གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་12པའི་ཚེས་པ་20དང་། ཕྱི་ལོ་2020ལོའི་ཕྱི་ཟླ་2པའི་ཚེས་པ་13། རེས་གཟའ་ཕུར་བུ་རེད། ད་ཐེངས་ཀྱི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ཕྱི་ལོ་2019ལོར། རྒྱ་ནག་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་རིམས་ནད་གསར་པ་དང་འབྲེལ་བའི་སྐོར་གླེང་སློང་ཞུ་རྒྱུ་ཡིན། དཔྱད་བརྗོད་ལས་རིམ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ། འདི་ག་གནམ་འོག་གི་གསར་འགྱུར་ཚན་པས་ཏོག་དབྱིབས་རིམས་ནད་དང་འབྲེལ་བའི་བྱུང་རབས་སྙིང་བསྡུས་ཤིག་ངོ་སྤྲོད་ཞུ། རྒྱ་གར་གྱི་ཧིན་རྡུ་སི་ཐན་སོགས་གསར་ལམ་ཁག་ནས་སྤེལ་བའི་གནས་ཚུལ་ནང་། ཕྱི་ལོ་2020ལོའི་ཟླ་བ་2པའི་ཚེས་པ་13རེས་གཟའ་ཕུར་བུ། རྒྱ་ནག་ཏུ་ཉིན་གཅིག་ལ་ཏོག་དབྱིབས་ནད་དུག་གིས་མི་ཤི་བའི་གྲངས་ཚད་254ཡིན་པའི་གནས་ཚུལ་ཐོན་པ་དང་། རྒྱལ་སྤྱིའི་རང་དབང་གྲངས་བཤེར་ཚོགས་པ་ནས་སྤེལ་བའི་གནས་ཚུལ་ནང་། རིམས་ནད་འགོས་པའི་མི་གྲངས་60408དང་། འདས་གྲོངས་སུ་གྱུར་པའི་མི་གྲངས་1370། དྲག་སྐྱེད་བྱུང་བའི་མི་གྲངས་6254ཟིན་ཡོད་པ་བརྗོད་འདུག་ཕྱི་ལོ་2020ལོའི་ཟླ་བ་2པའི་ཚེས་པ་12ཉིན། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཏོག་དབྱིབས་གཉན་ནད་གསར་པ་ཕྱི་ལོ་2019ཞེས་པའི་སྐོར་གསལ་བསྒྲགས་ཤིག་སྤེལ་བ་དང་། འགོས་ནད་དེའི་མིང་ལ་དབྱིན་སྐད་དུ་COVID-19ཞེས་མིང་གསར་གཏོད་དང་ཁྱབ་བསྒྲགས་བྱས་སོང་། མིང་དེའི་ཚིག་ཟུར་གྱི་ཁོ་ཞེས་པ་ནི་ཁོ་རོ་ན་ཞེས་པ་ཏོག་དབྱིབས་དང་། ཝི་ཞེས་པ་བྷའི་རས་ཞེས་ནད་འབུ་ལ་གོ་རྒྱུ། ཌི་ཞེས་པ་ཌི་ཟིས་ཞེས་ནད་ལ་གོ་རྒྱུ། 19ཞེས་པ་ཕྱི་ལོ་2019ལོར་ནད་འབུ་དེ་ཁྱབ་གདལ་ཕྱིན་འགོ་ཚུགས་པ་དེའི་ཆ་ནས་མིང་དེ་བཏགས་པ་ཡིན་པའི་སྐོར་སོགས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ཐི་ཏྲི་རོ་སི་མཆོག་ནས་གསལ་བཤད་གནང་ཡོད་པ་རེད། འགོས་ནད་དེའི་བྱུང་རིམ་གྱི་ཐད་ནས་བཤད་ན། ཁོ་རོ་ན་བྷའི་རས་ཞེས་པ་ནི། འགོས་ནད་འབུ་སྲིན་དེའི་རིགས་ཀྱི་སྤྱི་མིང་ཡིན་པ་དང་། འབུ་སྲིན་དེའི་ཁྱབ་ཁོངས་སུ་འབུ་སྲིན་རིགས་མི་འདྲ་བ་བདུན་ཙམ་ཞིག་དེ་སྔ་ངོས་འཛིན་ཟིན་ཡོད་པ་དང་། ཕྱི་ལོ་1937ལོར་འཛམ་གླིང་ཚན་རིག་མཁས་པས་ཆེས་ཐོག་མར་འབུ་སྲིན་དེར་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་ངོས་འཛིན་ཐུབ་ཡོད་པ་དང་། ནད་འབུ་འདིའི་ཕྱིའི་གཟུགས་དབྱིབས་ཀྱི་ཆ་ནས། ཏོག་དབྱིབས་ནད་འབུ་ཞེས་པ་བརྒྱུད་རིམ་ལྡན་པའི་ཐོག་ནས་དབྱིན་སྐད་དུ་ཁོ་རོ་ན་བྷའི་རས་ཞེས་མིང་བཏགས་ཡོད་པ་རེད། ཕྱི་ལོ་1960ནང་དུ་དངོས་སུ་ནད་རྟགས་དང་བཅས་པ་ངོས་འཛིན་གསལ་པོ་བྱུང་སྟེ། ད་ལྟའི་བར་མི་ལོ་70ལྷག་གི་རིང་ན་ཚ་དེའི་འབྱུང་ཁུངས། ཙི་ཙི་དང་བྱི་བ། ཁྱི། ཞི་མི། བྱ། རྟ། ཕག་པ། ཕ་ཝང་། སྒོ་ཕྱུགས་དུད་འགྲོ་སོགས་ནས་ཁྱབ་པ་ངོས་འཛིན་ཐུབ་ཡོད་པ་དང་། ཁོ་རོ་ན་བྷའི་རས་ཏོག་དབྱིབས་ནད་དུག་རིགས་མི་འདྲ་བ་བདུན་ངོས་འཛིན་ཟིན་པ་དེའི་ནང་ནས། དེ་སྔོན་རྒྱ་ནག་ནས་ཐོན་པའི་སར་སི་གློ་ནད་དང་། དཀྱིལ་ཤར་ཡུལ་གྲུ་ནས་ཐོན་པའི་མེར་སི་དང་། ཕྱི་ལོ་2019ལོར་རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་རྒྱལ་ས་ཝུ་ཧན་ནས་ཐོན་པ་ཁོ་ཝིད་19གཉན་ནད་དེ་གསུམ་ཉེན་ཚབས་ཆེ་ཤོས་སུ་ངོས་འཛིན་བྱེད་བཞིན་པ་རེད། ད་ལན་ཁོ་ཝིད་19ཏོག་དབྱིབས་རིམས་ནད་གསར་པ་དེ་རྒྱ་ནག་གི་ཆེད་མཁས་པ་ཀྲུའུ་ནན་ཧྲན་གཙོས་པའི་སྨན་པ་ཁག་ཅིག་གིས་འགོས་ནད་དེ་ཐོག་མར་ཙི་ཙི་རྐང་པ་བརྒྱུད་ནས་མི་ལ་འགོས་བཞིན་པ་ཞིག་ཡིན་པའི་ངོས་འཛིན་གནང་བ་དང་། འཛམ་གླིང་གི་གསར་འགྱུར་གཞན་དང་གཞན་དུ་རྡུལ་ཕྲན་གོ་མཚོན་གསར་བཟོའི་ལས་གཞི་གཅིག་དང་འབྲེལ། འདུ་གནས་ཕྱི་རོལ་དུ་འགོས་ཆོག་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། མེར་སི་ཏོག་དབྱིབས་རིམས་ནད་ལ་མཚོན་ན། ནད་ཡམས་བྱུང་འགོ་ཚུགས་པ་ནས་ད་བར་ནད་པ་2499ལ་འགོས་ཁྱབ་བྱུང་བ་དང་། ནད་པ་861འདས་གྲོངས་སུ་གྱུར་པ་རེད། སར་སི་ཏོག་དབྱིབས་རིམས་ནད་ལ་མཚོན་ན། ནད་པ་8098ལ་འགོས་ཁྱབ་ཕྱིན་པ་དང་། ནད་པ་774འདས་གྲོངས་སུ་གྱུར་པ་རེད། འཛམ་གླིང་གསོ་བ་རིག་པའི་མཁས་དབང་ཚོས་སར་སི་ནད་རྟགས་མངོན་དུ་གྱུར་པ་ལ་ཉིན་གྲངས་4། མེར་སི་ནད་རྟགས་མངོན་དུ་གྱུར་པ་ལ་ཉིན་གྲངས་5། ཏོག་དབྱིབས་གཉན་ནད་གསར་པ་ཕྱི་ལོ་2019ཅན་པ་དེ་ནད་རྟགས་མངོན་དུ་གྱུར་པ་ལ་ཉིན་གྲངས་3ནས་7 དགོས་ལུགས་གསུང་གི་ཡོད་པ་རེད། ནད་ཡམས་དེ་དག་མི་ནས་མིར་བརྒྱུད་འགོས་ཁྱབ་འགྲོ་གི་ཡོད་པ་ལྟར། འགོས་ནད་དེས་མིའི་སྲོག་འཕྲོག་ཐུབ་མིན་དང་། ནད་པ་དྲག་སྐྱེད་ཡོང་མིན་ནི་གཙོ་བོ་མི་དང་མིའི་བར་གྱི་འགོས་ནད་སྔོན་འགོག་མ་ལག་དང་ཉེན་སྲུང་མ་ལག་དབྱིན་སྐད་དུ་immune system་ཞེས་པ། ལུས་ཟུངས་ཡག་པོ་ཡོད་མེད་ལ་ཐད་ཀར་འབྲེལ་བ་ཆགས་པ་རེད། ཁོ་ཝིད་19ཏོག་དབྱིབས་རིམས་ནད་གསར་པ་ཐོག་མར་རྒྱ་ནག་ནས་ཐོན་པ་ལྟར། རྒྱ་ནག་གཞུང་གིས་སྨན་བཅོས་དང་མཐུན་འགྱུར་འདང་གི་མེད་པ། ནད་པའི་གྲངས་ཚད་འཕར་བཞིན་པ་བཅས་ཛ་དྲག་གི་གནས་ཚུལ་ལ་བརྟེན། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་གཙང་སེལ་བྱ་ཆེད། ཁྱོན་ཉུང་མཐར་ཡང་ཨ་སྒོར་ཐེར་འབུམ་10་གཏོང་རྒྱུ་གསལ་བསྒྲགས་བྱས་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་སོགས་ལ་འབྲེལ་བ་གནང་སྟེ། རི་ལུག་པ་ཐག་པས་མི་འདོམས་པའི་ནད་འགོག་ལས་གཞི་དེར་གདོང་ལེན་བྱེད་པར་མཉམ་ལས་ཡོང་བའི་འབོད་སྐུལ་ཞུས་པ་སོགས། གནས་ཚུལ་འདི་དག་གི་ཐོག་ནས་རིམས་ནད་འཕེལ་རིམ་ཧ་ཅང་ཛ་དྲག་ཅན་ཞིག་ཡིན་པ་གསལ་སྟོན་བྱེད་ཀྱི་ཡོད་པ་རེད། གཤམ་ལ་ད་ཐེངས་ཀྱི་དཔྱད་བརྗོད་ལས་གཞི་དེ་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། ད་ཐེངས་ཀྱི་ལེ་ཚན་ནང་ཕེབས་པའི་ཨེམ་ཆི་བསྟན་འཛིན་གྲགས་པ་ལགས་ནི། བོད་ནང་དབུས་ལྷོ་བྲག་ནས་ཡིན་པ་དང་། ཕྱི་ལོ་1991་ལོར་རྒྱ་གར་རྡ་རམ་ས་ལར་སྨན་པའི་སློབ་མཐར་ཕྱིན་རྗེས། 1992་ལོ་ནས་སྨན་པའི་ཕྱག་ལས་གནང་བ་དང་། ཨ་རིའི་ནིའུ་ཡོག་ཏུ་ཕེབས་པ་ནས་ཀྱང་མུ་མཐུད་སྨན་པའི་ཕྱག་ལས་གནང་སྟེ། མི་ལོ་18་རིང་བོད་ཀྱི་གསོ་བ་རིག་པ་དང་སྨན་པའི་ཕྱག་ལས་གནང་བ་བཅས་ཀྱི་ཉམས་མྱོང་ཡོད་པ་རེད། སྤྱི་ཚོགས་ཉམས་ཞིབ་པ་ཉག་རོང་ཉི་མ་ཚེ་རིང་ལགས་ནི་བོད་ནང་ཁམས་ཉག་རོང་ནས་ཡིན་པ་དང་། རྒྱ་གར་དང་བོད་ནང་དབྱིན་ཇིའི་སྐད་རིགས་གཉིས་ཐོག་སློབ་སྦྱོང་གནང་རྗེས། ཨ་རིའི་ནིའུ་ཡོག་ཏུ་སྤྱི་ཚོགས་ཉམས་ཞིབ་དང་འབྲེལ་ལོ་རྒྱུས་རིག་པ་ལ་སྦྱང་བརྩོན་མུ་མཐུད་གནང་བཞིན་པ་རེད། དང་པོ་དེ་ལ་ཡང་ད་གིན་སྒང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་བྱས་ནས། ཨེམ་ཆི་བསྟན་འཛིན་གྲགས་པ་ལགས། ད་ལན་གྱི་ཏོག་དབྱིབས་ཀྱི་ནད་དུག་དང་འབྲེལ་བའི་ཐོག་ལ་སྤྱི་བཏང་གི་ཨེམ་ཆི་ལགས་ཀྱིས་ན་ཚ་དེ་ཉེན་ཚབས་ཆེན་པོ་ག་འདྲ་ཅིག་གཟིགས་ཀྱི་ཡོད་ན། དང་ཐོག་དེ་གནམ་འོག་གསར་འགྱུར་ཚན་པའི་ལེ་ཚན་ནང་ལ་ཡང་ངས་སྐད་ཆ་བཤད་གོ་སྐབས་གནང་བ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། རེད་བ། ད་ཏོག་དབྱིབས་ཀྱི་ད་ལྟ་ནད་དུག་གི་ན་ཚ་དེ་ནད་ཡམས་གཉན་རིམས་ཀྱི་ན་ཚ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་རྒྱ་ནག་ཙམ་མ་རེད། ལུང་པ་མང་པོ་ཅིག་ལ་ཁྱབ་བྱས་ནས་རྒྱ་ནག་ནང་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་བ། འགྲུལ་བཞུད་བཀག་སྡོམ་བྱས་གཅིག་བྱས་ནས་དཔེ་ལས་ཀ་ཆེན་པོ་ཆགས་བསྡད་ཤག་ཨ་ནི་ཁོ་གཉན་རིམས་ཟེར་དུས་ཀ་ནས་ནད་འབུ་ཕྲ་སྲིན་དང་འབྲེལ་བ་ཆགས་པ་ཅིག་ཆགས་ཡོད་པ་རེད། ཡིན་དུས་ཀ་ནས་ཨ་ནི་ཁོ་གཟབ་གཟབ་མ་བྱས་པ་ཡིན་ན་ད་སོ་རེད། ད་མི་གཅིག་ནས་གཅིག་གཅིག་ནས་གཅིག་བྱས་ནས་གཅིག་ཁྱབ་འགྲོ་དུས་ཀ་ནས་ཨ་ནི་ཧབ་སོ་མ་འདུག་ཡ་ཆགས་ཡ་གི་ཉེན་ཁ་ཡོད་རེད། ཡིན་དུས་ཀ་ནས་དཔེ་གཟབ་གཟབ་བྱེད་དགོས་དུས་ཚོད་ཆགས་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་ཉི་མ་ཚེ་རིང་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟའི་གི་སྤྱི་བཏང་གི་ཏོག་དབྱིབས་ཀྱི་ནད་དུག་གི་ན་ཚ་དེ་ཚབས་ཆེན་པོ་ག་འདྲ་འདྲ་ཞིག་གཟིགས་ཀྱི་ཡོད་ན། འོ་དེ་རིང་ད་གོང་དུ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་ད་དེ་ནས་ཏོག་དབྱིབས་ན་ཚ་དེ་དེ་རིང་རྒྱ་ནག་ནང་ནས་ད་རུང་གི་དེ་དང་པོ་ཁོ་ནས་སྟངས་འཛིན་བྱས་མ་ཐུབ་པ་དེ་ནས་ད་ནད་དེ་ཁོ་རང་རྒྱ་ཆེ་ཡང་ཅན་གྱི་ནང་ལ་ཁྱབ་རྒྱ་འགྲོ་ཚར་བ་རེད། དེ་རྒྱ་ནག་ཁོ་རང་དུ་ཝུ་ཧན་ཟེར་ནས་མི་འདུག་ད་ཧུ་པེ་ཞིང་ཆེན་ཟེར་འདུག་དེ་ནང་ད་ཧ་ལས་པ་ཛ་དྲག་པོ་རེད་འདུག་དེའི་ཤུགས་རྐྱེན་འདྲ་བོ་ཟིག་གི་རྐྱེན་བྱས་ནས་ད་ལྟ་མ་སོང་དེ་བོད་ཀྱི་ནང་དང་དེ་ནས་བོད་ཀྱི་ནང་ནས་ད་སོང་ཁང་ཁང་འདྲ་ཅིག་ད་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ནང་ལ་གང་ལ་གང་ཚབས་ཆེན་པོ་དང་བརྒྱ་ཆ་ཡིན་ན་བརྒྱ་ཆ་ཚད་མཐོ་ཤོས་འདུག་འདུག་འདུག་དེ་གི་ནད་དེ། དེ་ཡི་ཕྱོགས་གང་ཅིའི་ཐད་ནས་ད་རེས་དཔེར་ན་ང་ཚོ་འདི་ནས་བོད་ཀྱི་ས་ཁུལ་འདྲ་བོ་འདི་དེ་ཁྱབ་སོང་བ་ཡིན་ན་ཅིག་དེ་ནི་ཉེན་ཁ་ཚ་པོ་ཞེ་པོ་རེད་བསམ་གི་འདུག་ད། ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ནང་ལོགས་ནས་ད་ལན་གྱི་ཏོག་དབྱིབས་ཀྱི་ནད་དུག་དེ་སྔོན་འགོག་བྱེད་ཐུབ་ཡག་གི་ནུས་པ་ག་ཚོད་ཙམ་ཡོད་ན། ཨ་ནི་གལ་སྲིད་ན་ཚ་དེ་ཚོ་སླེབས་ཚར་བ་ཡིན་ན་དེ་ཡི་དྲག་སྐྱེད་ཡོང་ཡ་ལ་ཕན་ཐོགས་ག་རེ་ཡོད། ད་གཙོ་བོ་ད་ལྟ་ཏོག་དབྱིབས་ཀྱི་ནད་དུག་དེ་ཛ་དྲག་པོ་རེད་འདུག་བ་ལ། ཉེན་ཁ་ཡང་ཆེན་པོ་ཅིག་རེད། ཨ་ནི་བོད་མི་རྣམས་བྱས་པ་ཡིན་ན་ནད་དེ་གཙོ་བོ་སྤྱོད་ལམ་མ་འགྲིག་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། རེད་བ། དཔེར་ན་གུ་རུ་རིན་པོ་ཆེས་གསུངས་ཡོད་རེད། དུས་ནི་མ་འགྱུར་མི་རྣམས་འགྱུར་བ་ཡིན། ཨ་ནི་དུས་འགྱུར་ཡོད་མ་རེད་མི་འགྱུར་བ་རེད། ག་དུས་འགྱུར་བ་ཟེར་ན་མི་ཉོན་མོངས་དུག་གསུམ་གྱི་དབང་དུ་སོང་ནས་ཨ་ནི་ལས་རྒྱུ་འབྲས་རྙོག་པ་བྱས་ནས། ཨ་ནི་ག་སོགས་པའི་ལས་འབྲས་རྙོག་ཡོང་དུས་ག་ནས་དེ་ལ་བརྟེན་ནས་ད་ན་ཚ་མང་པོ་ཅིག་ཡོང་གི་རེད་གསུངས་ཡོད་རེད། དཔེར་ན་མན་ངག་རྒྱུད་ནང་ལ་ཡིན་ན་རྒྱུད་བཞི་ནང་ནས་ད་མན་ངག་རྒྱུད་ཟེར་དེ་ནང་ལ་ཡང་རིམས་ཀྱི་སྐོར་ལ་ཡང་ལེའུ་50་ཐོན་ཡོང་གི་རེད། རིམས་ཀྱི་སྐོར་ལ་ཡང་། ཨ་ནི་ད་ག་ནང་བཞིན་མན་ངག་ལྷན་ཐབས་ཟེར་གཅིག་ཡོད་རེད། དེའི་ནང་ལ་ཡང་རིམས་རྐྱང་པའི་གི་སྐོར་ལ་ཡང་ལེའུ་བཞི། ཨ་ནི་གཉན་རིམས་18་ཟེར་ནས་ལེའུ་22་ཐོན་ཡོད་རེད། དེའི་ནང་གཙོ་བོ་ད་ནི་གཉན་རིམས་ཟེར་དུས་ཀ་ད་ལྟ་འདི་ནང་ལ་ཡང་ཏོག་དབྱིབས་ཀྱི་ནད་དུག་འདུག་བ། དེའི་སྐོར་ལ་སོགས་པ་ད་ན་ཚ་མང་པོ་ཅིག་ནད་ཕྲ་སྲིན་ལ་བརྟེན་ནས་འབྱུང་། ཨ་ནི་མི་ལ་དཀའ་ངལ་མང་པོ་འཕྲད་དེ་ཡ། ནད་རྒྱ་ཁྱབ་འགྲོ་དེ་ཡ་ཉེན་ཁ་ཆེན་པོ་ཆགས་ཡོད། དེའི་སྐོར་ལ་ཡ་ད་ལེའུ་མང་པོ་ཞིག་ནས་གསུངས་ཡོད་རེད། ཡིན་དུས་ཀ་ནས་དེ་འདྲའི་ན་ཚ་མ་ཡོང་ཆེད་དུ་སྔོན་འགོག་ཡག་ཤོས་དེ་ག་ཟེར་ན་འགྲོ་བདེ་སྡོད་མཁས་བྱེད་ཡ་དེ་རེད། གཙང་མ་བྱེད་ཡ་དེ་རེད། ཨ་ནི་འགྲོ་བདེ་སྡོད་མཁས་བྱས་གཙང་མ་བྱས་པ་ཡིན་ན་ནད་ཡ་མང་པོ་ཡོད་ལ་ཡ། སྔོན་འགོག་དེ་མ་སོང་ཐུབ་ཀྱི་ཡོད་རེད། ད་སྔོན་འགོག་སྐོར་ལ་ཡང་མང་པོ་ཞིག་གིས་གསུངས་བཞག་དེ་ངས་གཙང་མ་ཏིག་ཏིག་ལབ་དེ་ནི་ཁོ་ཉན་འདོད་སོགས་ཆགས་འགྲོ་གི་རེད་བ། ཨ་ནི་ད་ག་ནང་བཞིན་ནད་མ་ཡོང་བའི་ཆེད་དུ་ཡ། ཨ་ནི་དཔེར་ན་སྨན་ཟ་ཡ་ཡོད་རེད། ད་ལྟ་བོད་ནས་དཔེར་ན་བོད་ལྗོངས་སྨན་རྩིས་ཁང་སྨན་གསུམ་གྱིས་ཁོང་ཚོ་ཕ་གིའི་ལས་ཁུངས་ལ་དེ་ནས་ཞུ་གཏུག་བྱས་བྱས་ནས་ག་སོ་རེད་སྙན་ཞུ་ཕུལ་བྱས་ནས་བོད་ཀྱི་ཁས་ལེན་རག་ཤག་དེ་སྨན་གསུམ་གྱི་ནང་ལ་ཡང་སྨན་དང་པོ་དེ་ནག་པོ་དགུ་སྦྱོར་ཟེར་ཏེ། ནག་པོ་དགུ་སྦྱོར་ཟེར་ཏེ་ད་ལྟ་བོད་ལ་ཡང་སྨན་ཐུམ་འབུ་བཟོས་ཏེ་སྐེ་ལ་བཏགས་ཡོད་ཀྱི་འདུག་བ། འོན་ཏེ་དྲི་མ་དེ་སྣ་ཁུང་བཏུང་བ་ཡིན་ན་ཨ་ནི་ཁོ་ག་སོ་རེད། རིམས་ནད་སྐྱེ་བའི་མེ་འབར་བ་ཡིན་ནའི། བད་ཞིབ་ཛ་དྲག་པོ་ཆགས་ཀྱི་ནི་ས་སྐྱ་རྡོ་སྐྱ་ཆགས་ཀྱི་ནི་སྐྱེ་བའི་མེ་ལྟ་བུ་འབར་བ་ཡིན་ན་ཡང་། ཨ་ནི་རང་གི་ལུས་དེ་རྡོ་རྗེ་དང་འདྲ་བ་ཆགས་པ་ཡིན། ཅེས་མི་ཚུགས་ཟེར་ཡོད་རེད་ཟེར་དུས་གནོད་སྐྱེལ་ཐུབ་མ་རེད་ཟེར་ཡོད་རེད། རང་ལུས་རྡོ་རྗེ་ལ་སྐྱེ་མི་ཚུགས་ཟེར་གྱི། ད་དེ་ནས་གཙོ་བོ་མང་སྦྱོར་ཆེན་མོ་རེད། རིན་ཆེན་མང་སྦྱོར་ཞུ་བ་ཅིག་འདུག་བ། རིན་ཆེན་མང་སྦྱོར་ཟེར་དུས་དུང་ལ་མཆོག་གྱུར་པ་རེད། ད་ལྟ་མན་ངག་རྒྱུད་ནང་ལ་ཕྱི་མ་རྒྱུད་ནང་ལ་ཡང་བདུན་གཅིག་ཡོད་རེད། བདུན་27ཡོད་པའི་ནང་ནས་བདུན་27པ་དེའི་ནང་ལ་ཡང་ཨ་ནི་ག་རེ་གསུངས་ཡོད་ས། དུག་ནད་ཀུན་སྤངས་མང་སྦྱོར་ཆེན་པོ་མཆོག་དུག་གི་ནད་ག་འདྲ་ཞིག་བྱུང་བ་ཡིན་ན། ད་དེ་མང་སྦྱོར་དེ་མཆོག་ཏུ་གྱུར་པ་མེད་གསུངས་ཡོད་རེད། ཡིན་དུས་ད་མང་སྦྱོར་དེ་གལ་སྲིད་བྱས་པ་ཡིན་ན་དེ་སྔོན་འགོག་ཐུབ་ཀྱི་རེད་ལ། དཔེར་ན་སྔོན་མ་ད་ལྟ་རྒྱ་གར་ལ་ཡང་བྷོ་པཱལ་མ་དྷྱ་པར་དེ་ཤི་ལ་ཡ། དཔེར་ན་ཡུ་ནི་ཡན་ཀར་བྷའིཌ་བཟོ་གྲྭ་ཅིག་བ། དེ་ནས་དུག་རླངས་ཁ་ཤོར་བ། ཁ་ཤོར་ནས་རྒྱ་གར་མང་པོ་ཞེ་པོ་ཅིག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། དེ་ན་མིའི་ཤི་རྐྱེན་མང་པོ་བྱུང་བ། ད་མིའི་གྲངས་ཀ་དེ་ནི་ཏན་ཏན་ད་ལན་ཡིན་མི་འདུག་དེ་དུས་བོད་པ་དགུན་ཁ་བྱས། ཨ་ནི་བོད་པ་ཡ་དགུན་ཁ་ཡ་དགུན་ཚོང་ཕེབས་ཡོད་བ། སོ་ར་བཙོང་བ་ལ་ཡ། བོད་པ་ཡ་མང་པོ་ཞེ་པོ་ཅིག་ཡོད་ད་དེ་ལ་ཡ། དེ་དུས་རྒྱ་གར་ཁ་ཤས་ཡོད་ཀྱི་རེད། ཡིན་ན་བོད་པ་མི་གཅིག་ཤི་རྐྱེན་བྱུང་ཡོད་མ་རེད། ད་བོད་པ་ཚོ་ཕར་ཚུར་ཕེབས་དུས་ག་ནས་རིན་ཆེན་ལུང་ནང་ཕེབས་ཀྱི་འདུག་བ། དེ་དུས་མང་སྦྱོར་དང་གྲང་སྦྱོར་ལ་སོགས་པ་བཞེས་ཀྱི་ནི་ཁོས་ནད་དེ་ལ་ཡང་སྔོན་འགོག་ཐུབ་ཡོད་རེད། ནད་དྲག་སྐྱེད་བྱུང་ཡག་ལ་ཕན་ཡོད་རེད། ཡིན་དུས་ནད་པ་གཅིག་ཤི་རྐྱེན་བྱུང་ཡོད་མ་རེད། དེ་ད་ག་ནང་བཞིན་མང་སྦྱོར་དེ་གཅིག་ཞུ་བ་ཡིན་ན། ཡིན་ན་ད་ལྟ་ཨུ་རུ་སུ་གི་ཡ་ད་ལྟ་ཆེ་ནོ་བིལ་ནིའུ་ཀི་ལི་ཡར་ཌི་ཛ་སི་ཊར་ཟེར་འདུག་བ། དུས་དེ་དུག་རླངས་ཁ་ཤོར་སོང་། དེ་དུས་དཀའ་ངལ་ཞེ་པོ་ཅིག་འཕྲད་རེད། ཨ་ནི་དེའི་གཡས་གཡོན་གྱི་བོད་མི་བོད་སྐྱེས་སྤོ་བྱས་ནས་ས་དེ་སྤོ་བྱས་ནས་ཐག་རིང་པོ་ཞེ་པོ་ཅིག་འགྲོ་དགོས་ཆགས་སོང་། ད་ལྟ་ཡིན་ན་དུས་དྲན་ཁ་ནང་ཤོར་ས་དེ་ལ་ཡང་མི་བསྡད་ཐུབ་ཡོད་མ་རེད། སྔར་ལ་ཚོ་སྐྱེ་གི་ཡོད་མ་རེད། དཔེ་དཀའ་ངལ་ཡོད་རེད། ཨ་ནི་དེ་དུས་ག་ནས་ད་ལྟ་སྨན་རྩིས་ཁང་དང་། དེ་དུས་ནི་ཨུ་རུ་སུ་ལ་ཡང་སྨན་རྩིས་ཁང་ནང་མི་ཕེབས་ཐུབ་ཡོད་རེད། དེ་དུས་ད་ལྟ་བླ་སྨན་དམ་པ་སྐུ་བགྲེས་པ་བསྟན་འཛིན་ཆོས་གྲགས་ལགས་ཡོད་བ། ཁོང་ཕེབས་པ་རེད། ཁོང་གི་ཕྱག་རོགས་དེར་ད་ལྟ་རྣམ་རྒྱལ་ཆུ་ས་ཡོད་བ། དེ་དུས་རྣམ་རྒྱལ་ཆུ་ས་ལ་ཕེབས་རེད། ཕེབས་ནས་ཁོ་རང་ཚོ་དེ་དུས་ད་ལྟ་དེ་དུས་ཡུཀ་རེན་རེད་འདུག་བ། དེ་དུས་ནི་ཨུ་རུ་སུ་དེ་སྤྱི་མཐུན་རྒྱལ་ཁབ་ཟེར་ནས་རྒྱལ་ཁབ་མང་པོ་དེ་མཉམ་པོ་རེད་བ། གཞུག་གུ་ཁ་ཐོར་སོང་དུས་ད་རྒྱལ་ཁབ་15་16ཆགས་སོང་བ། ཁོང་དེ་དུས་གང་ནས་ཡ་ཨ་ནི་ཁོང་ཚོ་དེ་དུས་གང་ད་ནད་པ་ཛ་དྲག་པོ་མང་པོ་ཅིག་ད་སྨན་ཁང་མང་པོ་ཡོད་དུས་ནད་པ་སྨན་ཁང་ག་ས་ག་ལ་ཡ་ག་སོ་ནད་པ་ཁ་བགོ་བྱས་ནས་ཁོང་ཚོ་བཞག་ཤེས་ཀྱི་རེད་བ། དེ་དུས་ཁོ་རང་ཚོ་ཕེབས་ས་ཕ་གི་དེ་ནད་པ་10་15ཅིག་འདུག་ས། ནད་པ་གཅིག་དཔེ་ཛ་དྲག་པོ་འདུག་ས། ཡིན་དུས་གང་ནས་དེ་དུས་ཁོ་རང་ཚོ་གིས་ག་རེ་གནང་འདུག་ཟེར་ན་རིན་ཆེན་མང་སྦྱོར་དེ་སྤྲད་ཤག་རིན་ཆེན་མང་སྦྱོར་དེ་སྤྲད་ནས་ཨ་ནི་གཞུག་གུ་དེ་དུས་ཁོ་རང་ཚོ་ཡང་དེ་དུས་སོག་ཡུལ་ལ་ཕེབས་དགོས་ཡི་ཆགས་ཀྱི་ཨུ་ལན་བ་ཏོར་ཕྱོགས་ལ་ཡ་སོག་ཡུལ་ལ་ཕར་ཕེབས་བདུན་ཕྲག་གཅིག་རྗེས་ལ་ཚུར་ཡོང་དུས་ག་ནས་ཨ་ནི་རང་ཡང་བསྐྱར་ད་ནད་པ་མི་ཛ་དྲག་པོ་ཡོད་རེད་ཁ་ཤས་ཡང་སྨན་སྤྲད་དགོས་ཀྱི་ཡོད་བ། ཕ་གིར་གཟིགས་ག་ཕེབས་དུས་ག་ནས་ནད་པ་སྐྱེས་མི་འདུག་ས། ལོག་ཚར་ཕྱིན་ཡོད། དང་པོ་ནད་པ་ཛ་དྲག་པོ་བྱུང་ཡོད་པ་དེ་སྐྱེས་མི་འདུག་ས། དེ་ག་རེ་ཟེར་སོང་ནད་པ་ཚང་མ་དྲག་གི་ལོག་ཚར་རེད་ཟེར་འདུག་ས། དེ་བྱུང་གོ་ཡ་དེ་དུས་ག་ནས་དཔེར་ན་མེ་སྟེང་ཆུ་བླུགས་མི་གསོད་ག་ལ་སྲིད་ཟེར་བ་རེད། མེ་འབར་དུས་སྟེང་ལ་ཆུ་བླུགས་པ་ནི་མེ་བསད་ཐུབ་ཡོད་བ། ཁོང་ཚོས་ཤེས་ཡ་དེ་ལས་ད་དེ་ནང་བཞིན་གྱི་ནུས་པ་ཐོན་སོང་། ནད་པ་ཚང་མ་དྲག་གི་འགྲོ་སོང་ཟེར་བ་རེད། ད་ཡིན་ན་དེ་དུས་ངས་དུག་རླངས་ཁ་ཤོར་གྱི་ནས་ནད་དུག་ཕོག་འགྲོ་མང་པོ་ཡོང་གི་རེད། ཚང་མ་ད་དྲག་གི་ཡོང་མ་རེད། དེ་ཁོ་རང་ཚོ་གཟིགས་དེ་ནད་པ་དེ་ཚོ་དྲག་གི་ནི་ཁོ་ལོག་ཅིག་ནི་སྐྱེས་མི་འདུག་ས། དཔེར་ན་འཛམ་བུ་གླིང་གི་གསར་འགྱུར་གྱི་གནས་ཚུལ་གཞན་པ་ནང་ལོགས་ལ་ད་ལན་གྱི་2019གི་ཏོག་དབྱིབས་རིམས་ནད་གསར་པ་དེ་རྡུལ་ཕྲན་གོ་མཚོན་བཟོས་པའི་གི་གནས་ཚུལ་འདི་རིགས་ལ་བརྟེན་ནས་ཀྱི་ཁྱབ་པ་རེད་གསུང་མཁན་དེ་འདྲས་ཡོད་རེད། ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་དེ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་དེ་འདྲ་ཡིན་དུས། དེ་ནས་རིན་ཆེན་མང་སྦྱོར་མ་གཏོགས་གཞན་པའི་གི་ཡང་རིན་ཆེན་རིལ་བུ་མང་པོ་ཅིག་ཡོད་རེད་བ། དེ་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པ་ལ་ཡང་ད་རིལ་བུ་སྣ་ཁ་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ཚོའི་ནང་ལོགས་ལ་ཡང་གཞན་པ་དེ་འདྲ་ཡང་རིན་ཆེན་མང་སྦྱོར་ནང་བཞིན་གྱི་ད་ལན་གྱི་དུག་འགོག་ཡ་དང་ཡང་མིན་ན་ནད་པ་དེ་ཚོ་དྲག་སྐྱེད་ཡོང་བ་དེ་འདྲའི་གི་ནུས་པ་ཡོད་མཁན་དེ་འདྲ་ཡོད་ན་གཞན་པ། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་མ་རྒྱུད་ཀྱི་76པ་ནང་ལ་ཡང་དུག་ནད་ཀུན་ཟེར་དུས་དུག་གི་ནད་ཀྱི་རིགས་སུ་གྱུར་པ་ཀུན་ལ་ཡང་མང་སྦྱོར་ཆེན་མོ་དེ་མཆོག་ཡིན་ཟེར་བ། གལ་སྲིད་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་རིན་ཆེན་མང་སྦྱོར་ཡོད་པ་ཡིན་ན་ཁོ་བཞེས་དང་ཐུགས་ཕན་གསོ་གི་རེད། གང་ཟེར་རྫས་ཀྱི་ནུས་པ། ཨ་ནི་སྨན་གཞུང་ནང་ལ་གསུངས་ཡོད་རེད། རྫས་སྔགས་ཏིང་ངེ་འཛིན། སྨན་ཟ་བ་ཡིན་ན་ཁོ་རྫས་ཀྱི་ནུས་པ་ཞིག་ཐོན་གྱི་རེད། ཨ་ནི་དེ་ནས་རིམས་ནད། དཔེར་ན་ད་ཏོག་དབྱིབས་ཀྱི་ནད་དུག་ལྟ་བུ་ཡ་རིམས་ནད་ཁྱབ་ཡོང་དུས་ག་ནས་དེ་ལ་ཡ་ཕན་པའི་གི་སྔགས་དེ་ག་རེ་ཟེར་ན། ད་ལྟ་ལོ་མ་འགྱུར་མེད་ཀྱི་སྔགས་དེ་བ། ཨོཾ་པི་ཤ་ཙིང་པ་ན་ཤ་བ་རི་སརྦ་ཛྭ་ར་པ་ཤ་ན་ནི་ཡེ་སྭཱ་ཧཱ་ཟེར་ཏེ། ཨོཾ་ཟེར་ཏེ་ད་ལུས་ངག་ཡིད་གསུམ། ཁོ་ནི་ད་མི་ཚེ་གཅིག་གི་དད་པ་བྱས་བྱས་ནས་ཁོ་མི་གསོལ་བ་བཏབ་དེ་བྱས་པ་ནི་ཕན་གྱི་རེད་བ། ཨ་ནི་པི་ཤ་ཙི་དེ་ཤ་ཟ་མཁན་པོ་རེད་བ། ད་པ་ན་ཤ་བ་ཟེར་པ་ན་ཟེར་དེ་གི་ལོ་མ་ལ་གོ་དགོས་རེད། ཤ་བ་རི་ཟེར་དེ་ལོ་མ་གྱོན་མ། དཔེར་ན་ད་ལྟ་པ་ན་ཤ་བ་རི་ཟེར་དུས་ག་ནས་ཁོ་རྨ་བྱའི་གི་ག་ཚོད་སྒྲོ་ཡོད་མ་རེད། ཁོ་འདི་ག་ཚོད་སྐུ་སྨད་ལ་ཞལ་བཞུགས་ཡོད་ས་དེ་ནི་ཤ་བ་རི་ཟེར་ཐོགས་རེད་བ། དེ་དུས་ཤ་བ་རི་ཟེར་གྱོན་མ། ད་པ་ན་ཤ་བ་རི་ལོ་མ་གྱོན་མ་ཟེར་བྱས། ཨ་ནི་སརྦ་ཛྭ་ར། ཁ་ཤས་ཀྱིས་སརྦ་མ་རེད་སབ་རེད་ཟེར་ལབ་འདུག་བ། དེ་སརྦ་རང་རེད། སཾ་སྐྲྀཏ་ལ་སརྦ་ཟེར་ལབ། སརྦ་ཟེར་དུས་ཚང་མ་ཐམས་ཅད་ཀུན་ཟེར་ཏེ་དོན་དག་དགོངས་པ། དཔེར་ན་ང་ཚོ་ད་ལྟ་ཨོཾ་སརྦ་བ་ཤུ་དྷ་སརྦ་དྷརྨ། སརྦ་དྷརྨ་ཟེར་འདུག་བ། ར་བྱས་བ་ལ་ཡང་བ་འདུག་བ། སརྦ་ཟེར་ལབ་དགོས་རེད། འདི་ག་ནི་ཁོ་ཀུན་ཐམས་ཅད་ཚང་མ་ཟེར་ཏེ་དགོངས་པ། ཆོས་ཐམས་ཅད་ཟེར་ཏེ་རེད་བ། དེ་དུས་ནི་སརྦ་ཛྭ་ར་ཛྭ་བ་ར་ཟེར་ཏེ་གཉན་རིམས་རེད། ཚད་པའི་རིམས། པ་ཤ་མ་ནི་ཡ་སྭཱ་ཧཱ་ཟེར་ཏེ་རབ་ཏུ་ཞི་བ། ཤ་མ་ཟེར་ཏེ་ཞི་བའི་དོན་དག་རེད། པ་ཤ་མ་ནི་ཡ། ད་རབ་ཏུ་ཞི་བ། ཨ་ནི་སྭཱ་ཧཱ་ཟེར་དུས་ཀ་ནི་ལེགས་པའི་གཞི་ཚུགས། ད་ནད་ཐམས་ཅད་རིམས་ནད་ཐམས་ཅད་ཞི་སོང་ག་རེ། ཨ་ནི་ལུས་སེམས་གཉིས་ཀ་བདེ་ཐང་གི་གཞི་ཚུགས་ཡོང་གི་རེད་བ། ད་དེ་འདྲ་ཅིག་གོ་གི་ཡོད་ས་རེད། དེ་མིན་ན་ད་འདི་ག་རེ་སྔགས་ཀྱི་ནུས་པ་བྱས། ཨ་ནི་རྫས། དཔེར་ན་ལོངས་སྤྱོད་ཟ་བའི་ནུས་པ་དེ་ཐོན་གྱི་རེད། སྔགས་དེ་ད་ལྟ་ལོ་མ་འགྱུར་མེད་གཟུངས་སྔགས་བཟླས་པ་དེ་ཐོན་གྱི་རེད། ཨ་ནི་ད་ག་ནང་བཞིན་བྱམས་སྙིང་རྗེ་བསྒོམས་པ་ཡིན་ན་ཁོའི་ནུས་པ་དེ་ཐོན་གྱི་རེད། དེ་གསུམ་བྱུང་སོང་ན་ཏན་ཏན་ཕན་ཐོགས་ཀྱི་བསམ་གྱི་འདུག་རེད་བ། ད་དེ་ག་ཚོད་དེ་སྔགས་ཏིང་ངེ་གསུམ་ནུས་པ་གསུམ་གཅིག་ཏུ་གྲོལ་རེད་བ། དེ་ནི་ནུས་པ་ཐོན་ཡ་ཡིན་པ་རེད། ག་ཚོད་ཕྱི་རྒྱལ་ཚོ་རང་མང་ཉུང་གཅིག་པོ་ཟ་ནས་ཁོ་ནུས་པ་ཐོན་དུས་ག་ནས་སྔགས་དང་ཏིང་ངེ་འཛིན་གྱི་ནུས་པ་བྱུང་བ་ཡིན་ན་ཕན་ཐོགས་ཡ་ཡིན་པ་ངེས་པ་རེད། ཉམས་མྱོང་ཐོག་ནས་གསལ་པོ་ཞིག་ཆགས་བསྡད་ཡོད་རེད། དཔེར་ན་མ་ཎི་རིལ་བུ་འདྲ་བོ་ཡིན་པ་ཡིན་ན། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཆམ་རིམས། ཡམས་ནད་དེ་ཚོ་ལ་ཡང་ད་100%ནས་སྔོན་འགོག་ཐུབ་ཡ་འདྲ་བོ་ཞིག་རེད་དོ། དེ་འདྲ་ཡིན་དུས་ད་ད་ལྟའི་གི་ཏོག་དབྱིབས་ཀྱི་ན་ཚ་དེ་ཡང་ཁོ་ཆམ་ནད་ཀྱི་ཁོངས་གཏོགས་ཅིག་ཡིན་ཙང་དེ་ཡང་ཕན་ཡ་ཅིག་གི་མ་ཎི་རིལ་བུ་རེད། དེ་ནས་ཡང་ཅིག་བདུད་རྩི་ཆོས་སྨན་དེ་ཚོ་ལ་ཁྱད་པར་ཅིག་འགྲོ་གི་ཡོད་ན། སྤྱིར་བཏང་བདུད་རྩི་ཆོས་སྨན་དང་མ་ཎི་རིལ་བུ་དེ་ཚོ་ནང་ལ་ཡང་སྨན་སྣ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སྨན་ག་སོགས་ལས་ཁྱད་ལྡན་བབ་ཐང་མང་པོ་ཡོད་རེད། ད་ལྟ་སྨན་རྩིས་ཁང་གིས་བཟོས་ཏེ་སྨན་མང་ཆེ་ལ་ཡང་དཔེར་ན་བདུད་རྩི་ཆོས་སྨན་རེད། མ་ཎི་རིལ་བུ། ཨ་ནི་ཁོ་རང་མང་པོ་ཞིག་གསོལ་རས་གནང་གི་ཡོད་རེད་བ། ཨ་ནི་ད་མ་ཎི་རིལ་བུ་བདུད་རྩི་ཆོས་སྨན་དེ་ཚོ་བཟོ་སྐྱོང་གནང་དུས་སྨན་རྩིས་ཁང་ནས་ད་སྨན་སྣ་ཚོ་མཁོ་སྒྲུབ་བྱས་རྗེས་ནས་སྦྱོར་བརྡར་བྱས་རྗེས་ཡར་ཕུལ་གྱི་ཡོད་རེད་བ། དེ་ནས་སྨན་མང་ཆེ་ལ་ཡང་བདུད་རྩི་རིལ་བུ་དང་མ་ཎི། བདུད་རྩི་ཆོས་སྨན་དང་མ་ཎི་རིལ་བུ་དེ་ག་སོགས་ལས་ཁོ་ཁྱད་ལྡན་གྱི་བབ་ཐང་དེ་ཡོད་རེད། དེ་ཡང་ད་ལྟ་དེ་ངས་ཕྱི་མ་རྒྱུད་ལེའུ་26ཟེར་གྱི་བ། མཇུག་དོན་ཟེར་གྱི་བ་ལེའུ་གཅིག་དེའི་ནང་ལ་ཡང་གསལ་པོ་གསུངས་ཡོད་རེད། དེ་ལ་སྨན་སྣ་ཁ་བདུན་ཡོད་རེད། རེད་བ། སྨན་སྣ་ཁ་བདུན་གྱི་སྦྱོར་བརྡར་བྱས་པའི་གི་རིམས་སྲུང་གི་རིལ་བུ་དེ། ཨ་ནི་སྐེ་ལ་ཡ་ད་ཕྲུ་གུ་ཟེར་ན་ཁོ་རས་ནང་ཐུམ་རྒྱབ་བྱས་ནས་ཁོ་སྐེ་ལ་བཏགས་ཡ་ཟེར་བཟོས་བཞག་ཡོད་པ་ཕྲུ་གུ། ཨ་ནི་སྐེ་ལ་བཏགས་སྣ་སྒོ་ལ་བསྡུ་བ་ཡིན་ན་ད་རིམས་ནད་སྐེད་པའི་མེ་འབར་བ་ཡིན་ན་ཡང་ད་རང་གི་ལུས་དེ་རྡོ་རྗེ་འདྲ་བོ་ཡིན་ཏེ་ཚུགས་ཀྱི་མ་རེད་ཟེར། ད་གནོད་སྐྱེལ་ཐུབ་མ་རེད་ཟེར་གྱི་ཡོད་རེད། དེ་སྨན་སྣ་བདུན་ཡོད་རེད། ད་ད་ལྟ་བོད་ནས་ཅིག་བཟོས་བཞག་ཡོད་དེ་རིམས་སྲུང་རིལ་བུ་དེ་ལ་ཡང་སྨན་སྣ་ཁ་དགུ་ནག་པོ་དགུ་སྦྱོར་ཟེར་དེ་རེད་འདུག་བ། ད་ཅིག་གི་སྨན་རྩིས་ཁང་དེ་ནག་པོ་དགུ་སྦྱོར་ཡིན་སྲིད། ད་དེ་ནག་པོ་དགུ་སྦྱོར་ཡིན་དང་ད་ལྟ་སྨན་ནག་པོ་དགུ་སྦྱོར་ཟེར་སྨན་སྣ་ཁ་དགུ་ཡོད་རེད། སྨན་སྣ་དགུ། ད་ལྟ་དེ་སྨན་སྣ་ཁ་ངས་ཞུས་དེ་དེ་སྨན་སྣ་ཁ་བདུན་བྱས་པ་དེ་རེད། དེ་ཕྱི་མ་རྒྱུད་ནང་གསུངས་བཞག་ཡོད་རེད། ད་ག་ནས་དེ་འདྲའི་གི་རིམས་ནད་ཀྱི་ན་ཚ་ཡོང་དུས་ག་ནས་གཅིག་ག་རེ་གསུངས་ཡོད་རེད་ཟེར་ན། མུ་སྟེགས་གདུག་པའི་རྫས་ཡིས་སྦྱོར་བ་བྱས། དེ་དུས་བདག་གཞན་བསྲུང་བ་ཤིན་ཏུ་གཅེས། ནད་པ་གཅིག་པོ་མ་རེད། ཨེམ་ཆི་རང་ཡང་སྲུང་དགོས་རེད་ཟེར་ཡོད་རེད། མ་སྲུང་མེད་ན་ནད་པ་བཅོས་བྱས་པའི་ཁ་ཐོག་ལ་ཡང་སྨན་པ་རང་ནད་འགོས་བྱས་ནས་ག་སོགས་སྲོག་ཤོར་གྱི་རེད་བ། ད་ལྟ་ད་རྒྱ་ནག་ད་ལྟ་ཡོང་བསྡད་ཀྱི་འདུག་བ། ཁོ་དང་པོ་ཨེམ་ཆི་ག་སོགས་རེད། ད་དེ་གཉན་རིམས་ཡིན་ས་རེད་ཟེར། ཁོ་དང་པོ་ལབ་བྱས་ཕར་ཚུར་བྱེད་དུས་ག་ནས་ཁོ་དཀའ་ངལ་འཕྲད་འདུག་བ། ད་དེ་སྙིང་རྗེ་ཁོ་རང་སྲོག་ཤོར་འདུག་བ། ད་སྙིང་རྗེ་ཡ་རེད་བ། ཡིན་དུས་ག་ནི་ནད་པ་དང་ཨེམ་ཆི་གཉིས་ཀ་ལ་ཡ་ཨ་ནི་སྲུང་དགོས་ཀྱི་རེད། དེ་སྲུང་བ་མ་བྱས་པ་ན་ག་རེ་འདྲ་བོ་ཡོད་ཟེར་ན། དམག་དུང་གཅེར་བུར་རེས་འགའ་བྱེད་དང་མཚུངས་སུ་ལ་ཡོད་རེད། དཔེར་ན་ཁྲབ་རྨོག་སོགས་གོན་ནས་རང་སྲུང་སྐྱོབ་བྱེད་དགོས་པ་ནང་བཞིན་ཨ་ནི་སྨན་པ་དང་ནད་པ་གཉིས་ཀ་ལ་ཡ་ད་རིམས་སྲུང་རིལ་བུ་ལ་སོགས་པ་རྫས་སྔགས་ཏིང་ངེ་འཛིན་ཚང་མས་ཀྱི་ནུས་པ་ཡོད་པ་དེ་ཐོག་ནས་སྲུང་དགོས་ཀྱི་རེད་ཟེར་ཡོད་རེད། དེ་མ་བྱས་པ་ན། དཔེ་ནུས་པ་ཆེན་པོ་རེད། དེ་ནས་ད་ལྟ་དཔེར་ན་ང་ཚོ་ད་ལྟ་ཝུ་ཧན་ལ་ཡ་འཛམ་བུ་གླིང་གི་རྒྱལ་ཁབ་དང་མི་རིགས་མང་པོ་ཞིག་གིས་ད་ལྟ་རོགས་སྐྱོར་བྱེད་བཞིན་པ་རེད་དོ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་བོད་ནང་ལོགས་ནས་ཁོ་གང་ལྟར་ཅིག་ད་ལྟའི་དུས་ཚོད་ལ་རྒྱལ་ཁབ་ཅིག་ཁོངས་གཏོགས་ལ་ཞིག་ཡིན་དུས་གང་ལ་ཡང་ཡང་འགྲོ་བདེ་པོ་རེད་བ། དེ་འདྲ་ཡིན་ཙང་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་ཅིག་ཡང་ཅིག་སྨན་པ་དེ་གིས་དེ་གིས་བཟུང་ཞིག་ལ་ས་འདི་འདྲ་བྱས་ནས་ཕྱིན་པ་ཡིན་ན་ཨ་ནི་ཕ་གི་ལ། དངོས་གནས་ཕར་ཕྱོགས་ལ་ཕན་ཡག་གི་རེ་བ་ཆེན་པོ་བྱས། ཨ་ནི་ཁོ་རང་ཚོ་ཚུར་མང་དགོས་གཏན་འཁེལ་ར་བ་ཆགས་ས་རེད་བ། ལགས་རེད་ལགས་རེད། ལགས་རེད། དེ་དང་པོ་གསུངས་ཡོད་རེད། གང་ཟེར་ན་རྗེས་མ་གཉན་རིམས་དེ་འདྲ་མང་པོ་དར་ཡོང་སོང་ན། ཨ་ནི་ཨ་ལས་ནད་པ་སྐྱོབ་པ་ལ་ཡང་སྨན་པ་རང་ནད་མེད་པ་ཅིག་དགོས་པ་རེད་བ། རང་སྲུང་སྐྱོབ་བྱེད་དགོས་རེད་ཟེར་བ་རེད། དེ་དུས་བདག་གཞན་སྲུང་བ་གཅེས་ཟེར། བདག་ཟེར་དུས་སྨན་པ་ལ་གོ་དགོས་རེད་བ། སྨན་པ་རང་ཉིད་སྲུང་དགོས་རེད། སྨན་པ་རང་ཉིད་ནད་མེད་པ་ཐང་པོ་བདེ་པོ་བྱུང་ན་ཨ་ནི་གཞན་ལ་སྲུང་སྐྱོབ་བྱེད་ཐུབ་པ་རེད། སྨན་པ་ན་སོང་ན་ཨ་ནི་ནད་པ་ག་འདྲ་སྲུང་སྐྱོབ་བྱེད་པ་རེད། ཡིན་དུས་བདག་དང་གཞན་གཉིས་ཀ་སྲུང་སྐྱོབ་བྱེད་དགོས་རེད་ཟེར་བ་རེད། དེ་ནས་དཔེར་ན་ད་ལྟ་གཟུངས་སྔགས་དེ་ཚོ་དཔེར་ན་ས་གནས་ཀྱི་མི་མང་དེ་ཚོ་དེ་ཡིན་ན་འདྲ་ནད་པ་དེ་ཚོ་ལ་ད་ཅིག་བསླབ་ཡ་ལ་སྤྱིར་བཏང་སྐད་རིགས་ཐོག་ནས་ཁག་པོ་རེད་བ། ལགས་རེད། མ་གཏོགས་དེ་ཅིག་བསླབ་པ་ཡིན་ན་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད་དགོངས་ཀྱི་འདུག་དེ་ཕན་ཐོགས་ཏན་ཏན་ཡོད་རེད། ཡོད་རེད་དྲན་གྱི་འདུག་ད་ཡིན་ནའི་སྔགས་དེ་བྱུང་ན་ཁོ་གྲ་དག་པོ་བྱུང་བ་ཡིན་ན་ཡག་པོ་ཡོད། གྲ་མ་དག་པ་ཡིན་ན་གཙོ་བོ་དད་པ་རེད་འདུག་བ། རེད་བ། དད་པ་རྩེ་གཅིག་པའི་དད་པ་ཡོད་པ་ཡིན་ན་ཕན་གྱི་ཡོད་ཡིན་པ་འདྲ། སྔགས་གྲ་མ་དག་ཡིན་ན་ང་ཚོ་ནམ་རྒྱུན་བོད་པའི་སྔགས་འདོན་བསྡད་དེ་གྲ་དག་ཡོད་མ་རེད་བ། དཔེར་ན་བཛྲ་ཟེར་ཡ་དེ་གྲ་མ་དག་པ་རེད་བ། རྒྱ་གར་དེ་ལ་བཛྲ་ཟེར་ག་ལ་ནི་ཁོས་ཧ་གོ་གི་མ་རེད། བཛྲ་ཟེར་ལབ་པ་ཡིན་ན་རྡོ་རྗེ་ལ་གོ་དགོས་རེད་བ། བཛྲ། འོ་ན་ཡིན་ན་ཁོ་བྲིས་ཡ་དེ་སཾ་སྐྲྀཏ་འགྲོ་སྟངས་ཀྱི་བཛྲ་ཟེར་བྲིས་ཡོད་རེད། དེ་ཡིན་ན་ང་ཚོས་བཛྲ་ཟེར་མ་ཀློག་ཀྱི་བཛྲ་ཟེར་ཀློག་ཤེས་དགོས་རེད། ད་སྨན་བླའི་གི་གཟུངས་འདོན་དུས་ག་ནས་བེ་ཁ་ཏེ་བེ་ཁ་ཏེ་ཟེར་ལབ་ཀྱི་འདུག་བ། བེ་ཁ་ཏེ་ཟེར་ལབ་པ་ཡིན་ན་རྒྱ་གར་སཾ་སྐྲྀཏ་སྐད་ཅིག་ཐོན་ན་ཁོས་མགོ་ཚོས་མ་རེད། སྨན་པ་སུ་ལ་ཡོད་གོ་ཧ་གོ་མ་རེད། ད་སཾ་སྐྲྀཏ་ནང་བཞིན་གྱི་ཁོ་ཀློག་པ་ཡིན་ན་བེ་ཤ་ཇི་ཡ་ཟེར་ཀློག་དགོས་རེད་བ། ད་བས་ན་སྨན་པ་ཟེར་གོ་གི་རེད། རེད་བ། བེ་ཤ་ཇི་ཡ། དེ་ན་ཏ་དྷྱ་ཐོ་ཧཾ་བེ་ཤ་ཇི་ཡ་བེ་ཤ་ཇི་ཡ་མ་ཧཱ་བེ་ཤ་ཇི་ཡ་བེ་ཤ་ཇི་ཡ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཨ་ནི་སྨན་པ་སྨན་པ་སྨན་པ་ཟེར་ད་ལྟ་ཁོ་ཧ་གོ་གི་རེད་བ། ད་ད་ལྟ་མང་པོ་དག་ཡོད་མ་དེ་ཡིན་ན་ཁོ་རྩེ་གཅིག་པའི་དད་པ་བྱས་ནས་དད་པ་དེ་ལྷད་མེད་པ་ཡིན་དུས་ག་ནི་སྔགས་ཀྱི་ནུས་པ་ནི་ཐོན་གྱི་ཡོད་ས། ད་ཐུགས་རྗེ་གནང་འདི་ལ། དེ་ནས་ཡང་ཁོ་རིམ་པས་ཀྱི་དྲི་བ་ཞིག་ཆོག་པ་བྱས། དེ་ནས་ད་ལྟ་ཉི་མ་ཚེ་རིང་ལགས་ལ་ཡང་ཞུ་ཡ་དེ་གཙོ་ཆེ་ཤོས་འདྲ་བོ་དེ་ད་ལན་གྱི་དྲི་བ་དེ། ད་གཉན་ནད་དེའི་གི་རྐྱེན་བྱས་ནས་ཀྱི་ད་ལྟ་རྒྱ་ནག་གི་ཝུ་ཧན་ས་གནས་ལ་ཡ། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་དང་མི་རིགས་མང་པོ་ཅིག་གི་རོགས་པ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་བོད་ཀྱི་ས་གནས་ནས་དགོན་སྡེ་ཁག་མང་པོ་ཅིག་གིས་དེ་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་གནང་ཡག་དང་དེ་ནང་བཞིན་གྱི་དབྱར་རྩྭ་དགུན་འབུ་ལ་སོགས་པ་དེ་འདྲའི་གི་ཐོག་ནས་བོད་པའི་གི་རོགས་རམ་ཞེ་པོ་ཅིག་ཕར་འགྲོ་བསྡད་ཡག་བྱས། དེ་ཚོ་དམིགས་བསལ་གྱི་དྲ་རྒྱའི་སྒང་ལ་ཡ་ཞེ་པོ་ཅིག་གི་བཟོ་ལྟ་འདྲ་ཞིག་བཟོས་ནས་བཏང་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ཚོའི་ཐོག་ལ་ཡ་ད་ནས་ང་ཚོ་གལ་ཆེ་ཤོས་དེ་ཡང་ང་ཚོ་བོད་པའི་གི་གནས་སྟངས་ཀྱི་ཆབ་སྲིད་སྒང་ལ་བསམ་བློ་ཞིག་བཏང་དགོས་དུས་སྒང་ལ་དེ་ཆབ་སྲིད་ཀྱི་ཐོག་ནས་མ་འོངས་པ་ལ་ཡ་ག་འདྲ་འདྲ་ཆགས་ཡོད་རེད་དགོངས་ཀྱི་འདུག་སྤྱིར་བཏང་གི་ད་དེ་ནས་ང་ཚོ་བོད་པའི་མི་གི་ནང་ལྟ་སྟངས་བྱས་པ་མ་ཡིན་པ་སྤྱིར་བཏང་གི་ལྟ་སྟངས་བྱས་ན་དགོན་པ་གྲྭ་ཚང་ཟེར་ཡ་བླ་མ་གྲྭ་ཚང་དེ་ཚོ་གི་དེ་ནས་དཔལ་འབྱོར་དང་འབྲེལ་བའི་ལས་ཀ་མང་བྱེད་བསྡད་རྒྱུ་དེ་ཡག་པོ་ཁྱོན་ནས་མ་རེད་བསམ་གི་འདུག་ང་དེ་རང་ཉིད་ཀྱི་བསམ་ཚུལ་ལྟར་ཡིན། དེ་ནས་ད་རེས་ཝུ་ཧན་གི་ད་རེས་དེ་འདི་ལ་ཞལ་འདེབས་རྒྱག་ཟེར་རྒྱུ་དེ་དགོན་པ་གྲྭ་ཚང་དེ་ཚོ་གི་འགོ་ཁྲིད་ཡ་དེ་བྱེད་དགོས་དེ་དགོན་པ་གྲྭ་ཚང་དེར་སྤྱིར་བཏང་གི་ལྟ་སྟངས་བྱས་ན་ཅིག་དེ་ནས་ཉེན་ཁ་ཆེན་པོ་མ་ཡིན་ན་ཅིག་ཡག་པོ་རེད་ཁྱོན་ནས་བསམ་གི་འདུག་འདི་རྒྱུ་མཚན་ག་རེ་ཟེར་ན་ཅིག་དེ་ནས་ད་དེ་ནས་ང་ཚོ་དགོན་པ་གྲྭ་ཚང་གི་དེ་ནས་ང་སོང་འདྲ་ཞིག་ད་ཤི་ང་སོང་གཞུང་ནས་བལྟས་ན་ཅིག་དེ་ནས་དགོན་པ་གྲྭ་ཚང་ད་དེ་ནས་འགྲོ་སོང་ཅིག་དོན་འབྱུང་གི་ཡིན་པ་ཟེར་བཤད་འདུག་གོ། དེ་ཁོང་རང་ཚོ་གི་ཡིན་ཆ་ཆ་ཟེར་ཆིག་པ་ཟེར་གི་དེ་ཆིག་པའི་ངོ་སྒོ་ནས་བཤད་རེད། དེ་ཡིན་ནའང་དཔལ་འབྱོར་དེ་ཤུགས་རྐྱེན་དེ་རྒྱབ་ཕྱོགས་ནས་ཅིག་ལྟ་དགོས་ན་ཅིག་དེ་ནས་བླ་མ་གྲྭ་ཚང་དེ་ལ་དཔལ་འབྱོར་ག་ནས་ཞིག་ཡོང་གི་རེད། བླ་མ་གྲྭ་ཚང་གི་དེ་ནས་དེ་དགོན་པ་གྲྭ་ཚང་དེ་ཚོ་འཚོ་བ་དེ་ནས་ལོ་ཆུང་ཆོག་ཤེས་རེད་བ། དེ་དཔལ་འབྱོར་དེ་དེ་འདྲའི་རྒྱ་ཆེན་པོ་ཚོ་མི་ལ་ཅི་རོགས་སྐྱོར་བྱེད་ཟེར་དེ་དཔལ་འབྱོར་དེ་ལ་ཐོན་ཁུངས་ག་བ་ཡོད་རེད། དཔེར་ན་བཟོ་གྲྭ་ནང་ཡོད་མ་རེད། ད་ཚོང་ཁེ་བྱེད་ཟེར་ནས་ཚོང་ལས་ལས་ཀ་ལས་བྱེད་མཁན་ནི་གྲྭ་པ་ལ་མ་རེད་བ། ཡིན་ནའང་ད་དེ་དཔལ་འབྱོར་ག་ནས་ཡོང་གི་རེད་ཟེར་ལ་ཅིག་དེ་ན་ནག་གི་ལོ་རྒྱུས་ནང་ནས་དེ་འདྲ་ཡོད་རེད། ད་ང་ཚོ་དེ་ནས་དགོན་པ་གྲྭ་ཚང་ཟེར་གྱི་མི་འདུག་དེ་ཚོ་ལ་ག་དུས་ཡིན་ནའི་ད་དེ་ནས་གཅིག་སྡུག་ཤོས་ནས་ལྟ་ས་འདྲ་བོ་དེ་ནི་ནང་པའི་ལྟ་གྲུབ་ལ་དེ་ནས་ཚེ་སྔ་ཕྱི་མི་འདུག་ལས་རྒྱུ་འབྲས་མི་འདུག་ཟེར་ལྟ་མཁན་ཉུང་ཉུང་རེད་བ། ག་དུས་བྱས་ནས་ལྟ་མཁན་སྔས་མ་ནས་ཡོང་བསྡད་པ་ད་རེས་བར་དུ་ཡོང་བསྡད་པ་དེ་ནང་པའི་གི་དེ་ནས་ཆོས་པ་དེ་ཚོ་ལ་ལྟ་སྟངས་ངན་པ་ཡོང་བསྡད་པ་དང་དཔལ་འབྱོར་ཞུ་ཞོར་དང་དཔལ་འབྱོར་དང་འབྲེལ་བའི་ལས་ཀ་རྒྱ་ཆེན་པོ་ཡོང་བསྡད་རྒྱུ་དེ་ནི་དེ་ཅི་ཟེར་ལྟ་སྟངས་ངན་པ་ཟེར་ན་མི་འདུག་དེ་ནི་རྨོངས་ཕལ་པ་ཡིན་ན་དེ་བྲན་གཡོག་ལམ་ལུགས་ཀྱི་དེ་ནི་ཅི་ཟེར་གི་ཁྱབ་ཁོངས་ནས་དྲང་མ་ཐུབ་པ་བཤད་བསྡད་ཡོད་དོ། རྒྱབ་ལྗོངས་དཔལ་འབྱོར་དང་འབྲེལ་ཡོང་བ་རེད་བ། ད་རེས་འདི་ང་ཚོ་འདི་བླ་མ་གྲྭ་པ་ཚོས་གི་དེ་ནི་རྒྱ་ནག་གི་དེ་ནི་ད་རེས་རྒྱ་ནག་ས་ཁུལ་བྱེ་བྲག་པ་དེ་ལ་དེ་དཀའ་ངལ་འཕྲད་པ་དེ་ང་ཚོ་བླ་མ་གྲྭ་པ་དེ་ཚོ་གི་དགོན་པ་གྲྭ་ཚང་རེད། ད་བླ་མ་གྲྭ་ཚང་དེ་རེད། དགོན་པ་གྲྭ་ཚང་དེ་ནི་ཚོགས་སྡེ་ཞིག་རེད་བ། དེ་གི་དཔལ་འབྱོར་དེ་ལ་རྒྱབ་སྐྱོར་བྱས་ན་རྒྱ་ནག་གི་བསམ་བློ་གཏོང་ན་འདི་ཚོ་དཔལ་འབྱོར་ག་ནས་ཡོང་གི་རེད་བསམ་བློ་བཏང་གི་རེད་བ། ད་ཁྱེད་ཚོ་དཔལ་འབྱོར་གཞན་ཡོང་དུས་ད་གཞན་ས་སར་གཞན་གི་རེད། མི་ནི་ས་གནས་ཝུ་ཧན་གི་དེ་ནི་མི་མང་ཉམ་ཆུང་ཚོ་ལ་དཔལ་འབྱོར་དེ་ཕན་ཐོགས་གི་རེད། གཏན་ནས་ཐོགས་གི་མ་རེད། ཁོ་ཚོར་དཔལ་འབྱོར་ཕན་མ་ཐོགས་པའི་རྒྱུ་མཚན་གྱིས་ད་ལྟ་ང་ཚོ་མི་གི་རིགས་དེ་ཁོང་ཚོ་འགན་ཁུར་ནང་མར་དཔེ་ཆ་གཏོར་གི་འདུག་བ། དེ་དཔེ་ཆ་བེད་སྤྱད་ཡོད་མ་རེད། བེད་སྤྱད་མི་དེ་ང་ཚོ་སྤྲད་བཞག་དེ་ང་ཚོ་བླ་མ་གྲྭ་པ་ཚོ་གི་སྤྲད་བཞག་ས་དེ་ག་བ་འགྲོ་གི་རེད། རྒྱ་ནག་གཞུང་ལ་འགྲོ་གི་རེད་བ། རྒྱ་ནག་གཞུང་ལ་འགྲོ་དུས་ད་ནི་ད་ཁྱེད་ཚོ་དཔལ་འབྱོར་སྤྲད་བཞིན་དུ་ང་ཚོ་མི་དགོས་ཟེར་གི་མ་རེད་བ། དེ་ཡིན་ན་ནང་པ་ལ་དེ་དཔལ་འབྱོར་དེ་ག་ནས་འདུག་འོ་འདི་ཚོ་འདི་འདྲ་དེ་འདོད་ཆུང་ཆོག་ཤེས་འཚོ་བ་རོལ་གི་མ་ཡོང་ས། ད་ང་ཚོ་འདི་འདྲ་དཔལ་འབྱོར་སྤྲད་ཚོད་དེ་ཁོ་ཚོ་དཔལ་འབྱོར་དེ་ལས་ཆེ་བ་ཉར་གི་རེད་ཨ་བསམ་ཚོ་འདྲ་བོ་ནང་པ་དེའི་རྒྱབ་ལྗོངས་དེ་ནས་ཞིབ་འཇུག་བྱེད་མི་སྲིད་པ་མ་རེད་བ། དེ་འབྱུང་ཁུངས་བསམ་བློ་བཏང་ནས་ཡག་པོ་ཁྱོན་ནས་མ་རེད་ཟེར། ཡང་ད་བླ་མ་གྲྭ་ཚང་གི་དང་ཆི་ཟིག་ག་དུས་ནས་དཔལ་འབྱོར་དང་འབྲེལ་བའི་དེ་ནས་བྱེད་སྒོ་རྣམས་སོ་ཟེར་ན་མི་འདུག་དཔལ་འབྱོར་འདུ་འགོད་བྱས་ན་མི་འདུག་དཔལ་འབྱོར་གྱི་ལས་ཀ་གང་ལྟར་ཕན་ཐོགས་ཚུལ་ནས་ག་རེ་བྱས་ནས་དེ་འདྲ་རེད། དེ་ནས་ཡག་པོ་ཁྱོན་ནས་མ་རེད་བསམ་གི་འདུག་ངས་ན། ལགས་སེ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་བོད་ནང་ལོགས་ལ་ཡ་བླ་མ་གྲྭ་པ་གཅིག་པོ་མ་རེད། དགེ་འདུན་པ་གཅིག་པོ་མ་རེད། གཞས་པ་གཞས་མ་དེ་འདྲས་རེད། དེ་ལས་གཞན་པའི་གི་ཡང་ཅིག་སྤྱི་ཚོགས་ནང་ལོགས་ལ། ག་ལ་གང་འཚམ་གྱི་དཔལ་འབྱོར་གྱི་ནུས་པ་ཡོད་མཁན་དེ་འདྲས་ཀྱིས་ད་བོད་པ་ནང་ཁུལ་ལ་དཔལ་འབྱོར་གྱི་རོགས་རམ་བྱས་བསྡད་མཁན་དེ་འདྲས་ཤུགས་ཆེན་པོ་ཡོང་གི་འདུག་དེའི་བར་དུ་ལ་ཡ་ད་ལྟ་བོད་ནང་ལོགས་ནས་ང་ཚོ་སྐད་ཆ་ཉན་བསྡད་དུས་སྒང་ལ། རྒྱ་ནག་ལ་ཕར་བཏང་བསྡད་ཡ་དེ་མ་འདོད་པ་ཤུགས་ཆེན་པོ་ཅིག་ཡོད་པའི་བཟོ་འདྲ་ཅིག་མི་མང་ནང་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་བོད་པ་ནང་ཁུལ་ལ་ཚུར་རོགས་རམ་བྱས་ཡ་དེ་ལ་མཐོང་སྣང་ག་རེ་ཡོད། ཨོ་དེ་ཡང་ད་ལྟ་ད་རེས་ར་ཆེན་པོ་མ་རེད། སྤྱིར་བཏང་ང་ཚོ་བོད་པ་མི་རིགས་དེ་ཟེར་ན་ད་དེ་ཡང་ཅིག་བཤད་ཡང་ན་ནི་ཁྱད་མཚར་པོ་འདྲ་བོ་འདུག་ག་མ་གཏོགས་མིན་བོད་པ་ལ་ང་རང་ཚོ་ནང་ཁུལ་དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་ཉུང་ཉུང་རེད་དོ། དཔེར་ན་ང་ཚོ་དེ་ནི་ལོ་རྒྱུས་སྒང་བལྟས་ནས་ཡང་དེ་ནི་ཡག་ཤོས་དེ་ནི་གྲོང་སྡེ་གཅིག་ལ་དེ་ནི་ཕྱི་ཕྱོགས་ཀྱི་དགྲ་ཡོང་དུས་དེ་ནི་མ་ཕྱོགས་གྲོང་སྡེ་གི་ལྟད་མོ་ལྟ་བསྡད་ཀྱི་རེད་བ། དེ་འདྲའི་ལོ་རྒྱུས་འདུག་བ་དེ། ད་ཁོ་ཚོ་བཤད་ཀྱི་མི་འདུག་བ་ཟེར་ད་ཕར་འཕྱ་ལན་འདྲ་བོ་ཟེར་ཀྱང་། དཔེར་ན་དེ་ལས་གཞན་པའི་རྗེས་ལུས་དཔེར་ན་ད་སོ་རྒྱ་ནག་ལ་ན་མི་རིགས་གཞན་པར་དཀའ་ངལ་འཕྲད་དུས་ཞེ་པོ་བཤད་ཀྱི་འདུག་བ། བོད་པ་དེ་ཚོ། དེ་ཚོ་ག་གང་འདྲའི་ཐིག་ཁུང་འགྲོ་ཡིན་ན་ང་ཚོ་དེ་ནས་རྗེས་ཡོད་ཟེར་ནས་ད་ཞིབ་འཇུག་བྱེད་ལྟ་ཡ་རེད་མ་གཏོགས་མིན་བོད་པ་ནང་ཁུལ་དཀའ་ངལ་ཡོང་སྲིད་རེད། ཧ་གོ་བསྡད་རེད་འདུག་ལོ་རྒྱུས་ནང་ནས་བལྟས་ནས་ཡོད་རེད། དེ་ནས་དེའི་རྗེས་ནས་ཡོད་རེད། དཔེར་ན་ཉེ་ཆར་ཟེར་ན་མི་འདུག་ད་སྔས་མ་རྒྱ་ནག་ཝུན་ཁྲེང་ལ་དེ་ནས་ས་ཡོམ་བརྒྱབ་དུས། ད་དེ་དུས་ཡོང་དུ་དགོན་སྡེ་གྲྭ་ཚང་ནས་བྱུང་བ་མ་རེད། ཡིན་ན་སྐབས་དེ་དུས་དེ་ནས་ས་གནས་ལས་བྱེད་པའི་དེ་འདྲས་ཟིག་དེ་ནས་ད་ཞལ་འདེབས་མ་རྒྱག་ལ་ཅིག་དེ་ནས་རང་སོང་བསྡད་མི་ཚུགས་མཁན་སེམས་ཀྱི་ནང་དུ་དཀའ་ངལ་གཅིག་གིས་གཅིག་ལ་གནོད་ཁུངས་སྤྲད་པ་སེམས་ཀྱི་དེ་ནས་སེམས་ཁུར་རིག་པའི་སྟེང་ནས་དེ་ཡོང་དགོས་ར། ད་ཁོས་ཞལ་འདེབས་རྒྱག་ན་ངས་ཞལ་འདེབས་མ་རྒྱག་ན་ང་ཕྱོགས་ནས་རྒྱ་ནག་གི་ལྟ་རྟོག་ག་འདྲ་ཡོང་ན་ཟེར་བཟོ་ལྟ་འདྲ་བོ་ཟ། ད་ཞལ་འདེབས་ཉུང་ཉུང་ཙམ་ཙམ་རྒྱག་གི་མེད་ནས། ངས་ད་སྲིད་ད་རེས་ཞལ་འདེབས་མ་རྒྱག་ལ་ཅིག་དེ་རྒྱ་ནག་ནང་ནས་ཁོ་རང་ལས་བྱེད་ཟིག་ག་རེ་ད། ལྟ་རྟོག་ངན་པ་ཡོད་སོང་དེ་ནས་ཞལ་འདེབས་མ་རྒྱག་རང་རྒྱག་འདྲ་བོ་ཆགས། ཞལ་འདེབས་ཆུང་ཆུང་ཙམ་ཙམ་རྒྱག་གི་མེད་ནས་དེ་ཡང་ཆེན་པོ་ཟ། ད་ངས་གཅིག་བཤད་པ་གཉིས་བཤད་པ་ཟེར་དེ་ཡང་རྗེས་ལུས་ཡོངས་སུ་རྫོགས་པའི་ནང་བཏང་བསྡད་དེ་རེད། དེའི་རྗེས་ནས་དེ་ནས་ང་ཚོ་སྐྱེ་རྒུ་ལ་ས་ཡོམ་བརྒྱབ་རེད། འདི་ག་སྐྱེ་རྒུ་ལ་ས་ཡོམ་བརྒྱབ་དེ་ཡང་དེ་དང་པོ་དེ་དང་གནས་ཚུལ་དེ་འདྲ་བྱུང་ཡོང་ས་མ་རེད། དེ་ནས་རིམ་པས་བཞིན་དུ་དེ་ཡང་མི་རིགས་རིང་ལུགས་ཀྱི་ལྟ་བ་འཛིན་མཁན་རེད་ཟེར་དུས་སོ་ལྟར་དང་པོ་ཞལ་འདེབས་རྒྱག་རྒྱུ་མི་འདུག་གཞུང་དེ་སྐབས་དེར་ཞལ་འདེབས་རྒྱག་མཁན་ཡོད་ནས་སྤྲོ་བ་ཞལ་འདེབས་རྒྱག་མ་ཕོད་པའི་གནས་ཚུལ་དེ་འདྲ་བྱུང་བ་རེད་བ། འོ་ད་ག་རེ་ཟེར་ན་ཁོ་མི་རིགས་རིང་ལུགས་ཀྱི་ལྟ་བ་དང་ཨ་ཏོ་དེའི་རྒྱབ་ལྗོངས་ནང་བྱས་ནས་ཁ་བྲལ་བའི་གི་དེ་ནས་གཅིག་ལ་གཅིག་གིས་དབུ་ཡོད་ཟེར་དུས་སོ་ལྟར་འདྲ་བོ་ཞལ་འདེབས་རྒྱག་འདོད་ཡོད་ནས་རྒྱག་མ་ཕོད་པ་ལྟ་བུ་དེ་འདྲ་ཆགས་ཡོད་པ་རེད་བ། དེ་བཞིན་དུ་ད་ལྟའི་གི་དེ་ནས་བོད་ཀྱི་ནང་ནས་དགོན་སྡེ་གྲྭ་ཚང་དུ་ཆགས་དེ་ནས་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་གྲྭ་ཚང་དེ་སོགས་ཀྱི་དེ་ནས་སྐབས་དེ་དུས་ད་ང་ཚོ་ནང་ཁུལ་ལ་དཔེར་ན་དེ་ཡུལ་སྐྱེ་རྒུ་ས་ཡོམ་བརྒྱབ་དེ་རོགས་སྐྱོར་བྱེད་པ་མཐོང་མྱོང་། ཞལ་འདེབས་རྒྱབ་གོ་མྱོང་། དེ་རེད་གཅིག་དེ་བཞིན་དུ་དེ་ནས་ན་ནིང་གཞེས་ནིང་ཐག་ཉེ་པོ་རེད་པ། དེ་སྡེ་དགེ་ལ་ཆུ་ལོག་གི་ག་འདྲ་དཀའ་ངལ་འཕྲད་སོང་། དེ་དུས་དེ་སོགས་ཀྱི་ཞལ་འདེབས་རྒྱབ་མཐོང་མྱོང་། དེ་ང་ཚོ་ནང་ཁུལ་རེད། དེ་ཡང་ད་ལ་སྔ་ལོ་རེད། ད་ག་རང་དེ་ནས་དཔེ་ནས་རྫ་སྟོད་དེ་ནས་ཆུ་མར་ལེབ་དེ་སྐབས་ལ་གངས་ཀྱི་དཀའ་ངལ་ཞེ་པོ་འཕྲད་སོང་ཨ། དེ་སྐབས་ལ་ང་ཚོ་ད་སོ་དགོན་སྡེ་གྲྭ་ཚང་དེ་ཚོ་ད་ནས་ཉི་ཤུ་དང་བརྒྱད་ཅུ་ཡོད། དཔལ་འབྱོར་ཧ་ལས་ཡོད་ཟེར། ད་སོ་རྒྱ་ནག་གཞུང་གི་དེ་ནས་ཡག་ཏུ་ཞལ་འདེབས་རྒྱག་བསྡད་མཁན་དེ་འདྲ་རེད། དེ་གི་ད་སོ་ང་ཚོ་ནང་ལ་དེ་ནས་བོད་པ་མི་རིགས་ལ་དཀའ་ངལ་འཕྲད་དེ་གཟིགས་པ་རེད། གཟིགས་མི་འདུག་བ། མཐོང་ཡ་མི་འདུག་བ། དཔེར་ན་ད་སོ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གང་ཟག་སྒེར་པ་ཞལ་གཏོང་མཁན་ཡིན་ན་འདྲ། བླ་མ་སྒེར་པ་དེ་ཚོ་གི་ང་ཚོ་བོད་པ་མི་རིགས་ཀྱི་ནང་ལ་ད་ནི་ཁ་ཡོད་ལག་ཡོད་ལས་ཀ་ཤེས་མཁན་འདུག་བ། རྗེས་སུ་ཡི་རང་བཤད་རྒྱུ། དེ་བཞིན་དུ་དགོན་པ་གྲྭ་ཚང་དེ་ཚོ་གི་ནི་ཞལ་རེ་བཤད་ཐུབ་ལོ་རྒྱུས་སྒང་ནས་བྱུང་ཡོད་རེད། དེ་ཡིན་ན་ལོ་རྒྱུས་སྒང་ནས་མ་འོངས་པ་ལྟ་བུ་ལ་ཅི་སྟེ་དེའི་གི་རི་མོ་དེ་ག་བ་བྲིས་རེད། ད་ལྟ་ང་ཚོ་མིག་དཔེ་སྟེང་བསྡད་ཀྱི། ད་དཔེར་ན་ཡང་ཆ་བཞག་ལ་ཅི་སྟེ་ནི་སྔས་མ་འདི་རེད། ང་ཕྱི་ལོ་1951ལོ་ང་ཚོ་ཞི་བའི་གྲོས་ཆོད་དོན་ཚན་17བཞག་པ་རེད་བ། དེའི་ཕྱི་ལོ་ལ་དེ་ནི་52ལོ་ནི། དགའ་ལྡན་ཕོ་བྲང་དང་དེ་ནས་བཀྲ་ཤིས་ལྷུན་པོ་གི་དེ་ནས་ང་ཚོ་པཎ་ཆེན་བླ་བྲང་། བཀྲ་ཤིས་ལྷུན་པོ་དེ་ནས་ཆོས་ཀྱི་རྒྱལ་མཚན་མཐོན་པོ་ཟེར་དོ། ཁོ་རང་ཚོ་གཉིས་འགྲན་བསྡུར་བྱས་ནས་རྒྱ་ནག་ལ་དེ་ནས་ཆོས་ཀྱི་བརྟན་པོར་བཅག་འགྲོ་ཡིན་ཟེར་འགྲོ་འདུག་བ། དེ་ལོ་རྒྱུས་ནི་མི་ནི་རྒྱ་ནག་ལ་བརྟན་པོར་རྒྱག་སྲིད་དེ་རྒྱ་ནག་ལ་བརྟན་པོར་ཁྲེལ་དགོས་ཤེས་ཟེར་མི་ཟེར་དེ་བརྟན་པོར་གི་ཕན་ཐོགས་མི་འདུག་བ། བརྟན་པོར་བྱས་འགྲོ་དུས་ཁོ་རང་ཚོ་ག་རེ་བྱས་འདུག་ཅེས་དུས་མི་ནི་མའོ་ཀྲུའུ་ཞི་གི་བཀའ་ལ་ཡིན་དེ་ནི་ཤེས་དགོས་མ་སོང་དེ་ཀྲུའུ་ཨེན་ལའེ་གི་བཀའ་ལ་ཡིན་ཟེར་དེ་འདྲ་དེ་ནི་གསེར་དང་དངུལ་ད་དེང་སང་ད་སོང་མཐོང་དེ་པར་གི་ནང་མཐོང་དེ་གསེར་གྱི་འཁོར་ལོ་བཙུགས་སྟངས་དང་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དེ་ནི་ཡིན་དེ་པཎ་ཆེན་དེ་ནི་ཞྭ་སེར་ཡིན་ཟེར་དེ་ཞྭ་མོ་དང་གཟན་གང་ལྟར། ད་རུང་དེ་ནས་བ་སོ་ད་རུང་ཆིག་རིགས་འདྲ་མིན་སྣ་ཚོགས་ཁོ་རང་དེ་བླ་རུང་གཉིས་ཀ་གི་འགྲན་བསྡུར་བྱས་ནས་དེ་རྒྱ་ནག་ལ་ད་ནི་དོན་དག་རྡོག་རྡོག་ག་རེ། ངོ་དགའ་དྲིན་ལན་ཁྲ་ཟེར་བ། ངོ་དགའ་དྲིན་ལན་ཁྲ་ཟེར་དེ་མི་ནི་དེ་དེ་ལན་ག་རེ་རྒྱབ་འདུག་སྐབས་དེ་དེ། སྐབས་དེ་དེ་ལན་ག་རེ་རྒྱབ་འདུག་ཟེར་དེ། ད་ཁྱེད་རང་ཚོ་ང་ཚོ་དེ་ནས་དེ་དུས་རབས་ཅན་གྱི་རྒྱལ་ཁབ་འགྱུར་ཚར་ཟེར་རེད། མི་སྒེར་པ་སྒེར་པ་ལ་དེ་འདྲ་དེ་ནས་འབུལ་ཚན་ལེན་རྒྱུ་གི་ལུགས་སྲོལ་ཡོད་མ་རེད་ལ། ཡིན་ན་ཡང་ད་ཁྱེད་རང་ཚོ་ཡག་པོ་ཞིག་རེད་འབུལ་འོས་ཀྱི་འདུག་ད་རེས་རྒྱ་ནག་གི་དེ་ནས་ས་ཡི་རྒྱ་ནག་གི་རིག་གནས་ཕོ་བྲང་ནང་བཞག་ཤོག་ཟེར་དེ་ད་སོ་ང་ཚོ་ལྟ་བསྡད་ཀྱི་མི་ནི་རེད་བསྡད་ཀྱི་དེ་ཡོང་གི་དེ་རེད། དེ་ཚེ་ཁོ་གི་ད་དེ་ནས་རྒྱབ་ལྗོངས་ལ་སོང་ན་ཨ་ཁ་འདི་སོ་དངོས་གནས་ཁ་ཆེ་ཟིག་མི་ཤེས་མཁན་དེ་ཐ་མ་ཤེས་པ་དེ་འདྲ་མིག་གི་ཆ་ལས་རྒྱ་ཟེར་ཆགས་གི་འདུག་མ་གཏོགས་མི་འདུག་དེ་གི་རྒྱ་ནག་དབང་གཞུང་ལ་ཕན་ཐོགས་མི་འདུག་བ། དེ་ད་སོང་གི་དེ་དཔལ་འབྱོར་ཡི་འགྲོ་སྟངས་གཅིག་པ་གཅིག་གྱུར་རང་གི་དེ་ནས་མགོ་མི་ན་རང་གི་ཐག་པས་གདོན་དགོས་རེད་བསམ་གི་འདུག་ངས་བལྟས་ན། ད་སྤྱི་བཏང་གི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་ཀྱི་སྡོམ་པ་ཡོད་དུས་སྒང་ལ་གཞན་གྱི་གནོད་པ་ཚུགས་ཀྱི་མ་རེད། ན་ཚ་གི་གནོད་པ་ཚུགས་ཀྱི་མ་རེད་ཟེར། དེ་རེད། ད་གིན་ཨེམ་ཆི་ལགས་གསུངས་ནང་བཞིན་རེད། ཅིག་གཟུངས་སྔགས་བགྲང་ཡ་དང་དེ་འདྲའི་གི་ནུས་པ་ཆེན་པོ་ཞིག་ཡོད་དུས་སྒང་ལ་དངོས་གནས་དྲང་གནས་ཅིག་བླ་མ་དགེ་འདུན་པ་དེ་གིས་དེ་ཝུ་ཧན་གི་ས་གནས་ལ་དངོས་སུ་ཕེབས་བྱས་ནས་གི་ཅིག་གི་ཕྱག་ལས་ཅིག་གནང་བཞག་པ་ཡིན་ན་ཏན་ཏན་ནང་པ་སངས་རྒྱས་པའི་གི་བསྟན་པའི་གི་ལ་རྒྱ་དང་གང་ཅིའི་ཐོག་ལ་ཅིག་ཕན་ས་མ་རེད་པས། ཁྱེད་རང་བསམ་ཚུལ་ག་རེ་ཡོད། འོ་དེ་འདྲ་བྱས་ན་དེ་ད་ཆི་ཟིག་མིག་གི་ལྟ་ས་ལ་ཕན་གི་རེད། རང་རང་སོ་སོ་ལ་དེ་འདྲ་སྲོག་སྐྱོབ་ག་ཚད་ཐུབ་མེད་དེ་ཡང་ཤེས་གི་མ་རེད་བ། དེ་ཡིན་ནའང་ད་ད་ག་རང་རེད། ཁྱེད་རང་གསུངས་པ་དེ་རེད། ང་ཚོ་དེ་ནས་ཁྱེད་ཀྱི་ལ་དེ་ནས་སངས་རྒྱས་ཀྱི་དགེ་འདུན་པ་གཙོ་བོ་རེད་བ། དེ་ཡིན་ནའང་ད་དགེ་འདུན་པ་དགོན་པ་ཞིག་གི་དེ་གནས་ཚུལ་ཤེས་འཇོག་གི་མ་རེད་བ། དེ་གྲྭ་པ་སོ་སོ་གྲྭ་པ་བླ་མ་རང་རང་སོ་སོ་གི་དེ་ལྷག་བསམ་རྣམ་དག་སྒོ་ནས་དེ་སྐབས་དེ་དེ་ཡུལ་ཤུལ་ས་ཡོམ་རྒྱབ་མང་མང་དེ་འདྲ་བཟོ་དེ་ད་དེ་ནི་རྩ་བའི་གི་དེ་མོ་དེ་ལས་ཀ་འདྲ་བོ་བྱེད་དེ་ནི་ཚང་མ་དགེ་འདུན་པ་རེད་བ། དགེ་འདུན་པ་རང་རང་སོ་སོ་གི་ལས་ཀ་དེ་འདྲ་ཞིག་མི་བུ་ཚང་པོ་ཞེ་པོ་རེད་བ། དེ་ཡིན་ནའང་ངས་སེ་གཏོང་ལ་ལྟ་མ་རེད། ངས་དགོན་པ་གྲྭ་ཚང་གི་ཁོ་རང་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་གྲྭ་ཚང་གི་ང་ཚོ་ས་གནས་ས་ཐོག་གི་མི་མང་ལ་དེ་ནི་ཕན་ཐོགས་གང་ཅི་མ་བྱས་པ། མི་སྡེ་གཞན་དག་ལ་དྲིན་ལན་ཁྲ་ཟེར་འགྲོ་ཆོག་གི་དེ་རང་གི་མགོ་མི་འདྲ་ཡི་ཐག་པ་དང་མགོ་རེད་ཟེར་ངས་དེ་ཚེ་མ་འོངས་པ་ལ་དེ་གི་ལྟ་སྲོལ་ཡིན་ན་དེ་ཡག་པོ་གང་གི་ལོ་རྒྱུས་ནང་གི་ཟིན་ཐོ་ཡིན་ན་ཐབས་སྐྱོ་པོ་ཞེ་པོ་གོ་དགོས་རེད་ཟེར་ཏེ། དཔེ་ལས་སླ་པོ་ཞེ་པོ་རེད། ད་དེ་ལྟ་ས། ང་ཚོ་ག་རེ་ལྟ་ས་ཡོད་རེད་ཟེར་ལ་ཅིག་དེ་ནི་ད་ཁ་སང་དེ་རིང་ན་ནིང་ན་ནིང་རེད་པ། དེ་རྒྱ་ནག་གི་ལོ་ཆེ་ཚན་ཁོས་ཞེ་པོ་མཛད་སྒོ་ཚོགས་ཡོད་ཟེར་ས་གྲོང་ནང་ལ་བཤད་སོང་། བོད་ཁུལ་ཡོངས་སུ་རྫོགས་པ་ནང་དེར་ས་གནས་མང་ཚོགས་ཀྱི་ནང་ལ་དེ་ནི་རི་འདྲེ་བྱས་དེ་ནི་རྒྱ་ལོ་བཏང་བྱས་བཤད་སོང་བཤད་བཤད་མཐོང་ཡ་མི་འདུག་ཨ། ད་དགོན་པ་གྲྭ་ཚང་ཁ་ཤས་ཀྱི་དེ་འདྲའི་དམག་སྒར་ལས་ཐབས་སྐྱོ་བ་དེ་འདྲ་བཤད་བཅུག་འདུག་ཨ། དེ་བཤད་བཅུག་ཚེ་དེ་སྲིད་བཟོ་རེད། རང་གི་དང་པོ་ཡར་བཟོ་ར་རང་གི་ད་སོ་ཆེན་པོ་དེ་གྲྭ་པ་བླ་མ་གི་ལས་ཀ་བཤད་རྒྱུ་དེ་བཤད་གྲྭ་པ་བླ་མ་ལས་ཀ་བཤད་རྒྱུ་གི་ཐབས་ལམ་ག་ཚོད་གོ་གོ་ཡོད་རེད། གྲྭ་པའི་གི་འཚོ་བ་ག་རེ་དང་པོ། གྲྭ་པ་རང་ལུགས་སོ་སོ་དང་པོ་གི་མདོ་ཆུ་ཆོག་གི་འཚོ་བ་རང་སྐྱེ་ཉེ་ཚེ་དེ་རང་ལུགས་སོ་སོའི་མདོ་ཆུ་ཆོག་གི་ཁུག་ལས་ཀ་བཤད་རྒྱུ་ཆོས་ལུགས་བྱེད་སྒོ་ནང་སོ་རེད་བ། ཆོས་ལུགས་ཀྱི་བྱེད་སྒོ་ནང་སོ་ད་སོ་འོང་བ་ན་དེ་འདྲའི་མི་ག་ཚོད་གོ་གོ་གི་རེད། དེའི་ཆེད་དུ་སྐུ་རིམ་འདེབས་ནས་ཆོག་གི་རེད། སྐུ་རིམ་འདེབས་པ་ཕན་ཐོགས་ན་མི་ཐོགས་ན་སུས་ཤེས་ཀྱི་རེད། ད་ལྟ་ཨེམ་ཆི་ལགས་ཀྱིས་དེ་ནས་གསུངས་པ་ནང་བཞིན་ང་རང་གི་ལས་ལས་ཀ་རེད། ང་རང་ཆོས་པ་ཞིག་ཡིན་དུས་ཆོས་པའི་ལས་ཀྱི་དཔལ་འབྱོར་ལས་ཀ་མ་རེད་པ། མི་ལ་ཞབས་འདེགས་རྒྱག་དྲིན་ལན་ཁྲ་ཟེར་ཐིག་མ་རེད་པ། ཆོས་པའི་ལས་ཀྱི་ད་ཨོ་ད་ཁོ་ནི་སྙིང་རྗེ་ཁོ་ཤ་ཚ་ད་ང་ཚོ་དེ་རིགས་དེ་དགེ་སློང་བྱས་གཟུངས་སྔགས་སྐྱོར་ཞབས་བརྟན་དེ་དེ་བྱས་ན་ཁོ་རང་ཡིད་བཞིན་ཚང་མ་ཞིག་ཆགས་འོ་རེད། དེ་ལ་ཡིན་ན་ད་སོ་དེ་དེ་ཚེ་དེ་དེ་དེང་སང་གི་དེ་ནི་ད་སོ་སྒྲིག་འཛུགས་དེ་ཚོ་མཐོང་གི་མི་འདུག་ཨ། མཐོང་ཡ་མི་འདུག་ཨ། དེ་ད་སོ་ཆེན་པོ་དེ་ཟེར་དེ་ཕ་ལ་དེ་རིང་རང་རེ་རོགས་ཀྱི་ཚུལ་ལ་དེ་ནི་དེ་ཞལ་ཟས་དེ་ཚུར་འཁྲབ་བསྡད་དེ་ད་སོ་ངས་རྒྱ་ནག་གི་དེ་ནི་ལོ་ག་ཚོད་འཁོར་དེ་དེ་མཛད་སྒོ་དེ་གྲ་རྒྱས་པོ་ཞེ་པོ་ཚོགས་དེ་ས་གནས་མང་ཚོགས་ཀྱི་ནང་ལ་ད་མང་པོ་སྐྱེས་མ་ཚུགས་མཁན་ནོ་རྒྱ་ལོ་གཏོང་ཆེད་རྒྱ་ལ་དེ་ཆེན་པོ་མཐོང་ཡ་མི་འདུག་ཨ། ཡིན་ན་དགོན་པ་གྲྭ་ཚང་ཁ་ཤས་ནང་ལ་དམག་སྒར་ལས་དེ་ནི་གྲ་རྒྱས་པོ་ཚོགས་གི་འདུག་ཨ། རེད་དེ་ཀྱི་དེ་ཚོ་ག་རང་གི་མཐོང་དེ་ལེན་སུ་བ་རེད་བསམ་གི་འདུག་ངས་ནི་དེ་ནི་རང་གི་བླ་མ་གྲྭ་པ་ཚོས་གི་ཞལ་ལུ་མ་ཤེས་ཟེར་ན་ད་ཞལ་ལུ་ཤེས་མཁན་ཞེ་པོ་ཡིན་ཡིན་མཁན་རྐྱང་རྐྱང་ཡིན་ལབ་བསྡད་གི་ར། དེ་ནི་ནས་དོན་དག་ཏོག་ཏོག་དེ་ངོ་ཡོད་ས་དེ་རང་གི་ཐད་དུ་ལོག་སོང་བ་འདྲ་བོ་མཐོང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་རྒྱ་ནག་གིས་ད་བོད་པའི་དགོན་སྡེ་ཁག་ནས་ཕར་ཕྱག་དངུལ་མང་པོ་ཞིག་ཁུར་བཞག་པ་དེ་ཚོ་ཚང་མ་ལོ་ཡིག་ཐོག་ལ་ཕབ་ནས་ཞེ་པོ་ཅིག་གི་ད་ལྟ་དྲིལ་བསྒྲགས་གནང་བསྡད་ཡོད་དུས་དེའི་ཐོག་ནས། སྐབས་དེ་དུས་ཝུ་ཧན་ལ་གནས་ཚུལ་འདི་འདྲ་མང་པོ་ཞིག་བྱུང་བ་རེད། སྐབས་དེ་དུས་ཨ་ནི་མེས་རྒྱལ་ནང་ཁོངས་ཀྱི་དེ་འདྲའི་སྤུན་ཟླ་མང་པོ་ཞེ་པོ་ཅིག་གིས་སྐབས་དེ་དུས་འདི་འདྲའི་གི་གདུང་སེམས་མཉམ་སྐྱེད་བྱས་པ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་རྒྱ་ནག་གཞུང་ཕྱོགས་ནས་ལོ་རྒྱུས་འཁྱོག་བཤད་བྱེད་ཡ་ཅིག་ལ་བེད་སྤྱོད་བཏང་ས་རེད། མ་རྒྱ་ནག་གཞུང་ཕྱོགས་ནས་དེ་འདྲ་རེད་འདུག་དེ་ནི་མ་བཤད་ན་ཡང་ད་སོ་འཁྱོག་བཤད་བཤད་རུ་བཤད་ཀྱི་མ་རེད་བ། ཨོ་དེ་དེ་ཡིན་ན་དེ་བཤད་ཁོ་རུ་དགོས་མ་རེད། དེ་འཁྱོག་བཤད་ཟེར་ཡ་དེ་ག་ལ་མི་ཆ་མཁན་འགྲོ་ཡིན་པ་ཐེ་ཚོམ་ཁོ་རུ་ཡོད་མ་རེད། འོ་ད་དེ་དེ་ཞལ་ལུ་བཤད་སྟངས་དང་ང་ཚོ་འདི་ནི་ཆི་ཟེར་དགོས་དེ། ལོ་རྒྱུས་ནང་བསྟན་ནས་ད་སོང་འདི་བླ་མ་གྲྭ་པ་ཚོས་རང་སོ་སོ་བསྡད་ས་ལ་བསྡད་མ་ཤེས་པ་ལས་ཀ་མང་པོ་རང་མགོ་ཐོག་འདྲེན་འདུག་བ། དཔེར་ན་ད་ན་ནིང་གཞེས་ནིང་ཁ་ཤས་འདི་ཐའི་ལེན་གྱི་དེ་ནི་ནང་ཆོས་མཁས་པ་ཞིག་གིས་འདི་འདྲ་གསུངས་འདུག་ཆོས་ལུགས་དང་ནང་པའི་ཆོས་ལུགས་དང་དེ་ནི་ཆབ་སྲིད་གཉིས་ཀ་ཆང་ས་རྒྱག་རྒྱུ་མ་རེད་ནང་། གལ་སྲིད་ཆང་ས་རྒྱག་པ་ཡིན་ན་ཆང་ས་སྐྱེ་སྐྱེ་དགོས་ཟེར་བུ་དེ་ག་རེ་འདི་རེད་ལབ། འོ་དེ། ད་འདི་རེད་ཟེར་དུས་ག་རེ་ཟེར། ནང་བསྟན་ཟེར་ན་ནང་པ་དེ་རང་རང་ས་ལ་བསྡད་ས་ལ་བསྡད་མ་ཤེས་པ་དེ་ནི་ཆབ་སྲིད་ཀྱི་ཟེར་ན་ད་དེ་སྲིད་ཕྱོགས་དང་འབྲེལ་བའི་དེ་ནི་རྒྱལ་པོ་ཡིན་ན་འདྲ། ད་དེ་ནི་གཞུང་འཛིན་པ་གི་མི་སྣ་སུ་ཡིན་ན་དེ་ཚོ་དང་འབྲེལ་བ་ཞིག་དེ་ཕྱོགས་གཅིག་ནས་དེ་འདྲ་གི་ལས་ཀ་དེ་རླབས་ཆེན་པོ་ཞིག་ཡོད་རེད། ལས་ཀ་དེ་བྱེད་དགོས་དེ་སྲིད་དང་འབྲེལ་བའི་དེ་ནི་ད་སོང་དེ་གི་རྒྱབ་ལྗོངས་ད་དེ་ནི་དཔོན་ཆེན་དང་མི་ཆེན་དབང་ཡོད་པ་དེ་ཚོ་རེད་བ། དེ་ལས་ཀ་དེ་ཕར་བལྟས་དེ་དེ་རྒྱ་ཆེན་པོ་དང་རྒྱ་ཆེན་པོ་ཤུགས་ཆེན་པོ་ནུས་པ་ཆེན་པོ་འདྲ་བོ་ཡོད་རེད། དེ་ཡིན་ནའང་དེའི་སྐྱེ་འགྱུར་དེ་འདི་རེད་ཟེར་གི་དེ་ག་ཟེར་བས། ད་དོན་དག་ཐོག་ཏུ་ཆོས་ལུགས་འཇོམས་བྱེད་ཀྱི་རྩ་བ་དེ་རང་གི་བྱེད་དགོས་རེད་ཟེར་དེ་ལབ་ར། ནང་བསྟན་མ་ནི་ཉམས་འགྲོ་ཟེར་གི་རྩ་བ་དེ་ད་རེས་ཆབ་སྲིད་དང་ཆང་ས་རྒྱག་སྐྱེ་དགོས་ཀྱི་འདི་ནི་འདི་སྤུ་གུ་དེ་ནི་འདི་ཡིན་གི་རེད་ཟེར་རེད་ད། དེ་ནས་ད་སོང་ནས་མི་དུས་ཀྱི་ཡང་དཔེ་མཚོན་ཟེར་ན་མི་འདུག་དེ་ཚོ་ལྟ་ཀྱི་ང་ཚོ་འདི་ལྟ་ན་ལས་སླ་པོ་ཞུ་གི་འདུག་བ། དཔེར་ན་རྒྱ་གར་ང་ཚོ་ནང་པའི་ཆོས་ལུགས་དར་ས་ངོ་མ་དེ་རེད། ཆོས་ལུགས་ཀྱི་ལྟེ་བ་དེ་རེད། དར་ས། རྒྱ་གར་ནང་ནང་བསྟན་ག་རེ་བྱས་ནས་ཉམས་སོང་བ་རེད། དེ་ཞིབ་ཀྱི་བལྟས་དགོས་ལ་རྒྱ་གར་ནང་བསྟན་བྱེད་ཚད་དེ་སྐབས་དེ་དུས་དེ་ནས་ནང་པ་ཚོས་དེ་ནས་ཡར་གྲ་རྒྱས་གོང་། དེ་ནས་ས་གནས་དེ་གི་ཡུལ་ཁོངས་ཀྱི་དཔོན་པོ་དང་རྒྱལ་པོ་དེ་ཚོ་གི་དེ་སྦྱིན་བདག་བྱས་ནས། དེ་ད་དེ་ནས་མི་མང་དཀྱུས་མ་དེ་ཚོ་རང་བཞིན་གྱི་འདྲ་མཉམ་གྱི་ལམ་ལ་འགྲོ་དགོས་ཆགས་འདུག་བ། དེ་ཆགས་ཟེར་གི་དཔེ་མཚོན་ཚིག་གི་སྐབས་དེ་དུས་དེ་ལ་ཅིག་ནས་ད་ཨབ་གྷ་ནི་སི་ཐན་ན་ནིང་ཡོང་བཞིན་ནས་ལོ་ཁ་ཤས་སུ་ནང་སྐུ་འདྲ་ཆེན་པོ་གཏོར་སོང་། དེ་སྐུ་འདྲ་ཆེན་པོ་དེ་ག་འདྲ་བྱས་ནས་ཤོར་བ་རེད། འོ་དེ་སྐུ་འདྲ་ཆེན་པོའི་རྒྱབ་ཕྱོགས་དུ་ཤུགས་ལུགས་ཤུགས་ཐོག་དེ་ལ་ཅིག་དེ་རྒྱལ་པོ་ཡོད་རེད་བ། རྒྱལ་པོ་དེ་གི་དེ་དེ་ས་དེ་བར་མ་ནས་མི་འདོད་བཞིན་དུ་དེ་དྲན་རོགས་ལོང་མི་ཟིན་དེ་ཚོ་ག་ལ་མ། རྒྱུ་ཚོགས་སོང་སོང་སྒོ་ནས་གཏོང་ནས་དེ་གྲུབ་ཡོང་བ་ཟེར་རེད་མ་གཏོགས་མི་འདུག་ལྷག་བསམ་རྣམ་དག་གི་དེ་ཡོང་བ་ཟེར་རེད་པས། མ་རེད་བ། དེ་བཞིན་དུ་དེ་རྒྱ་ནག་གི་དེ་ནི་ང་སོང་མ་ལུས་ར་དང་པོ་ཟེར་དེ་ར་རི་དང་དུ་ག་ལ་ནང་པ་སངས་རྒྱས་སྐུ་བཀོད་འདུག་དེ་འདྲའི་བྱེད་དགོས་དེ་ང་ཚོ་གི་དེ་ནི་ནང་བོད་ཀྱི་ནང་བསྟན་མི་ཤེས་དེ་ནང་པ་ཟེར་དེ་དཔལ་འབྱོར་དང་འབྲེལ་དགོས་ལ་ཅིག་དེ་ནི་རང་གི་དེ་ནི་ནང་བསྟན་ཉམས་ཟེར་ཟེར་ན་མི་འདུག་བསྟན་པ་ཉམས་ཟེར་གི་རྩ་བ་ཏན་ཏན་ཆགས་འདུག་དེ་རྒྱ་གར་ན་སི་སྔོན་མ་དེ་ནི་ཁ་ཆེ་གི་དེ་ནི་སི་དམག་རྒྱག་དགོས་དེ་ཁ་ཆེ་སི་དང་པོ་ཐེངས་མང་དམག་རྒྱག་དགོས་དེ་ཆོས་ལུགས་གཞན་དག་ཀུན་སློང་བྱས་ནས་དམག་རྒྱག་མི་འདུག་བ། སྐབས་དེ་དུས་ཇག་པ་རྒྱག་ཇག་པ་རྒྱག་དགོས་ཟེར་གི་རྒྱུ་མཚན་ག་རེ་ཟེར་ན་དགོན་པ་དང་ཐ་ན་བླ་མ་དེ་ཚོ་གི་རྒྱུ་སྟོབས་ཆེ་དྲགས་ནས་དེ་ཚོ་གོང་གདོང་མི་བྱེད་འོས་དེ་དེ་ཁ་ཆེ་ཆེ་ལ་ལ་ད་སོང་ང་སོང་བོད་ཀྱི་ནང་བསྟན་གི་དེ་ནས་ཆི་ཟིག་གོ་ཕྱི་ཕྱོགས་གི་དེ་ནས་གྲྭ་རྒྱལ་པོ་དེ་ནས་གསེར་གི་རྒྱལ་པོ་འདྲ་ལ་གསེར་དང་དངུལ་རིན་པོ་ཆེ་ད་ནས་འགྲོ་སོང་མང་པོ་བཏང་དང་མི་འདུག་བ། དེ་ཁ་ཆེ་ཆེ་ལ་སྐབས་ནས་ལྷ་ཁང་སྟོང་པ་ཟིག་མི་འདུག་ཅི་གང་མི་འདུག་བ། དེ་ཁོ་ཚོར་གཏམ་ཚན་མི་དགོས་དེ་མི་ཚོར་ཁོ་རང་དེ་ལྷ་ཁང་སྟོང་པ་ནི་ད་ལས་སླ་པོ་ཞེ་པོ་ཟིག་རེད། དེ་ནང་ད་ཚང་མ་དད་པ་བཞག་བཞག་དེ་དེ་ལ་དེ་ནི་དཔལ་འབྱོར་འགྲོ་སོང་གཏོང་དགོས་ས་ཅི་མེད་རེད། དེ་དྲན་རོགས་ལོང་ལུགས་བཤད་མཁན་མི་ལ་དེ་ནི་ཆི་ཟིག་གོ་དེ་ཚོ་འགྲོ་སོང་གཏོང་དགོས་ས་ཅི་མེད་དེ་རང་བཞིན་དེ་མང་མང་ཚོས་ཁ་ཆེ་ལ་ཆེ་ལ་ཤོད་སུ་ཡོད་ས་རེད་བསམ་སོང་འགྲོ་སོང་འདུག་བ། དེ་ང་ཚོ་གི་ནང་པའི་ཆོས་ལུགས་དེ་སྐབས་ལ་ད་སོང་ཡིན་ན་འདུག་འདུག་ད་རོགས་ཙོག་ཙོག་དེ་སྐབས་ཕར་དེ་ནི་ད་སོང་གསེར་དང་གཡུ་དེ་འདྲས་ཀྱི་རྒྱན་པ། ད་དེ་རྒྱུ་དེ་འགྲོ་སོང་གཏོང་མ་སོང་ལ་ཅི་དེ་ནི་ཆི་མིན་པའི་བཟོ་འདྲ་བོ་ཚོ། བཤད་བསྡད་འདུག་དེ་ཡིན་ན་བཅོམ་ལྡན་འདས་དེ་མ་རེད་བ། བཅོམ་ལྡན་འདས་ང་ཚོ་ནང་ཆེན་ཚེ་ཀིན་ལ་ད་རེས་དེ་ཆི་གོ་དགོན་སྡེ་གྲྭ་ཚང་ཟེར་ན་མི་འདུག་ད་རེས་དེང་སང་གི་དེ་ནི་རྒྱ་ནག་གཞུང་ལ་དེ་ནི་ཞལ་འདེབས་རྒྱག་བསྡད་མཁན་དེ་ཚོ་ཆི་རེད་ཟེར་ན་ཆི་མ་རེད་བ། ཆི་ཡིན་ན་ཅི་ནི་ཆི་ལ་བྱེད་དགོས་ག་རེ་དགོས་དགོས་བྱེད་དགོས་རེད། རྒྱུ་ཚ་སོང་སོང་ག་དེ་ཚོ་ཡིན་དུ་འདྲེ་བསྡད་དགོས་མ་རེད། རྒྱུ་ཚ་སོང་སོང་ད་རེས་ཀྱི་སྔས་མ་ཟེར་གྱི་ནང་བཞིན་ད་རེས་ཉག་ཅིག་མ་བྱེད་ལ་ཅི་དེ་ནི་དགོན་པ་ད་སོང་དེ་ནི་ཆི་དགོས་དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་དེ་ཚོ་ག་དེང་སང་དཔལ་འབྱོར་འདུ་འགོད་བྱེད་མཁན་འདྲ་བོ་ཆགས་བསྡད་ཡོད་རེད་བ། དཔེར་ན་ལྷ་ས་ཇོ་ཁང་དང་པོ་ཏ་ལ་དེ་ཚོ་ག་དེ་ཡིན་ནའི་ང་ཚོ་དགོན་པ་ཚོ་གི་བདག་དབང་རེད་བ། ཡིན་ན་ད་སོང་རྒྱ་ནག་གཞུང་གི་དཔལ་འབྱོར་འདུ་འགོད་བྱེད་ས་གི་ལྟེ་གནས་ཆགས་དེ་རྒྱུ་མཚན་ག་རེ། འོ་ད་མ་འོངས་པ་ལས་ད་བླ་མ་གྲྭ་པ་དེ་དགོན་པ་གྲྭ་ཚོ་དེ་ཚོ་གི་དཔལ་འབྱོར་མང་མང་ནས་དཔལ་འབྱོར་དེ་ཡར་ཤི་མ་ཤི་ཞིག་འདི་དེའི་ནམ་ཆེ་རྡོག་རྡོག་ཚོ་རྒྱ་ནག་གཞུང་ཕར་སྤྲད་དགོས་དེ་རང་གི་དཔལ་འབྱོར་འདུ་འགོད་ལ་བྱེད་ས་དེ་དེ་ཁོ་རང་ཚོ་ཤ་ཆུ་འདྲེ་ལྡན་གི་འདྲ་བོ་ཆགས་འདུག་མ་གཏོགས་བོད་བརྒྱུད་ནང་བསྟན་ལ་ཕན་ཐོགས་ཟེར་དུས་བོད་བརྒྱུད་ནང་བསྟན་གི་བསྟན་པ་འཛིན་ཟེར་ལ་ཕན་ཐོགས་གི་མི་འདུག་འོ་ད། དེ་ནས་ད་ལྟ་དཔེར་ན་ད་གིན་གང་ལ་ཡ་ཞུས་པ་ནང་བཞིན་རེད། ཁྱེད་རང་ལ་ཡ་དྲི་བ་དེ་མང་ཞིག་ཞུས་འདྲ་བོ་དེ་དང་ལས་ཏོག་དབྱིབས་ཀྱི་ནད་དུག་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་མི་མང་གི་རང་བཞིན་ལྷན་སྐྱེས་ཀྱི་གོམས་གཤིས་མང་པོ་ཞིག་སྤྱི་ཚོགས་ནང་གསལ་པོ་ཞིག་ཆགས་རེད། དེ་ཡིན་དུས་ད་ལྟ་དཔེར་ན་རྒྱ་ནག་གི་མི་མང་པོ་ཅིག་གཅིག་གཉིས་50་ཁྱོན་རྩ་བ་ཉིད་མ་རེད། མི་མང་པོ་ཅིག་གིས་སོ་སོ་ལ་འགོས་ཡོད་པའི་གི་ནད་ཡམས་དེ་མི་གཞན་པ་ལ་འགོས་ཡག་གི་ཆེད་དུ་ད་དངོས་གནས་མི་འདུ་ཚོགས་མང་འགྲོ་ས་རེད། དེ་ནང་བཞིན་གློག་སྐས་འཛེག་ཁག་དེ་ཚོ་ལ་ཡ་མཆིལ་མ་བྱུགས་ནས་འདི་རིགས་གནས་ཚུལ་མང་པོ་བྱེད་བསྡད་དེ་འདིའི་ཐོག་ནས་ཡ་དཔེར་ན་ད་ང་རང་ཚོ་ད་ལྟ་ཆབ་སྲིད་ཐོག་ལ་ཐད་ཀར་བཀའ་འདྲི་ཞུ་གི་ཡོད་པ་ཡིན་ཙང་ད་ང་ཚོ་དབུ་མའི་ལམ་ལྟ་བུ་གི་ཐོག་ནས་ད་རྒྱ་ནག་གཞུང་ལ་ཡ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་བར་ལམ་དཔེར་ན་དབུ་མའི་ལམ་ཐོག་ལ་འགན་འཁྱེར་གྱི་ཡིན་གསུང་མཁན་དེ་ཚོ་གིས་ད་རྒྱ་ནག་གཞུང་ལ་ཡིད་ཆེས་རྩ་བ་ཉིད་ནས་མི་འདུག་བརླག་ཚར་སོང་ཟེར་གྱི་ཐག་བཅད་ཀྱི་འདུག་བ། ཡིན་ན་ཡང་རྒྱ་ནག་མི་མང་ལ་ཡིད་ཆེས་ཡོད་ཟེར། ད་དངོས་གནས་གནས་ཚུལ་དེ་ཚོ་ཐོག་བལྟས་པ་ཡིན་ན་ཅིག་གི་ཡིད་ཆེས་བྱེད་ས་མེད་ལྷག་ས་རེད། ཨོ་ངས་ད་མཐོང་ཤེས་པ་ཡིན་ན་ཡིད་ཆེས་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་ དེ་མང་བོ་ང་ཚོ་དེ་ནས་དེ་གང་ལ་གང་ཚོ་ཧ་གོ་དེ་རེད། དེ་ཡིན་ནའང་དེ་ཚོ་འགྲེལ་བཤད་རྒྱག་མཁན་ཚེ་དེ་གང་རུང་ཚོ་རང་རང་གི་སེམས་ཀྱི་ནང་ཅིག་འདོད་པ་ཅིག་ཡོད་ར། རང་རང་སོ་སོའི་དམིགས་ཡུལ་ཅིག་ཡོད་ར། དེ་འགྲུབ་པའི་ཆེད་དུ་འགྲེལ་བཤད་ག་རེ་ནས་རྒྱག་དགོས་ར། མ་ཐུབ་མ་རེད། དེ་ནས་རྒྱ་ནག་དེ་གཞུང་རེ་བ་མེད་ལ་ཅིག་གཞུང་འཛིན་མཁན་མི་དེ་རྒྱ་ནག་མི་མང་མ་སྲིད་འཛིན་དགོས་རེད། རྒྱ་ནག་མི་མང་ལས་མ་གྲུབ་པའི་གཞུང་འཛིན་མཁན་ཟེར་ག་ནས་ལས་དགོས་རེད། ད་ནང་འདྲ་ཞིག་ང་ཚོ་འགྲེལ་བཤད་རྒྱག་རེད། འཇོན་པོ་ཡོད་རེད་ཟེར་ན་འགྲིག་གོ་གི་རེད། ད་འགྲེལ་བཤད་རྒྱག་སྟངས་དེ་འདྲ་ཡོད་རེད། འཇོན་པོ་ཡོད་རེད། རྒྱ་ནག་མན་ཇུ་དེ་འཇོན་པོ་ཡོད་རེད་ཟེར། མན་ཇུ་ཤི་རེད་ཡ་ཟེར་མིང་ཡ་རྒྱ་ཚེ་རྗེ་བ་ང་ཚོ་རྗེ་མཁན་ང་རང་ཚོ་བོད་པ་གི་བླ་མ་དེ་ཚོ་ག་རེ་བ། མ་གཏོང་རེད། རྒྱ་ནག་གཞུང་ལ་ཡིད་ཆེས་མེད་ན་ད་ནི་མི་མང་ལ་ཡིད་ཆེས་བྱེད་ས་ག་འདྲ་བྱས་ནས་ཡོང་གི་རེད། དེ་སྤྱིར་བཏང་རང་རང་སོ་སོ་གི་སེམས་ཀྱི་ནང་ལ་ཅིག་དམིགས་ཡུལ་འཛིན་འཆར་གཞི་དང་ལྡན་པའི་སྒོ་ནས་ཅིག་བཤད་བསྡད་མ་རེད། ད་ང་རང་ཚོ་ནང་ཁུལ་ལ་དེ་ནི་མགོ་མི་ཆོད་ཟེར་སྐད་ཆ་བཤད་བསྡད་ཡོད་རེད་མ་གཏོགས་མིན་ན། གཞུང་འཛིན་གྱི་མི་དེ་དེ་ནི་མི་མང་ནང་ལ་མ་འོངས་ཟེར་དེ་ནི་ལྷར་མ་རེད། ད་རྒྱལ་ཁབ་གཞན་པ་རེད། མི་རིགས་གཞན་པ་ད་ཡོད་ཨ་ཤེས་ནི་དེ་ནི་ཚུར་སླེབས་དགོས་མ་རྒྱ་ནག་མི་མང་རང་རེད་བ། དེ་ཚོ་ག་ལ་ངས་ལྟ་སྟངས་བཤད་པ་ཡིན་ན་དབུ་མའི་ལམ་ཟེར་ཡ་དེ་སོགས་ཀྱི་ད་དེ་ནི་གང་ལྟར་ཡང་འདི་ག་ལ་འཁྲབ་བསྡད་ཡོད་རེད་མ་གཏོགས་མིན་ན་ནི་དོན་དངོས་ཐོག་གི་ཁ་ལོ་ཕན་ཐོགས་ས་དང་རེ་བ་བཅའ་ས་ཚོ་གནས་སུ་ཆུད་ནས་ཡོད་མ་རེད་བསམ་གི། འཛམ་བུ་གླིང་དྲ་རྒྱ་ཡོངས་སུ་རྫོགས་པ་ནི་མཐོང་སྡོད་དུ་རེད། ད་མི་རིགས་རླབས་ཆེན་རེད། ལོ་རྒྱུས་རང་བཞིན་ལྡན་པ་རེད། སྲིད་དེ་ལ་ཅི་དེ་རེད། སེམས་ཀྱི་རང་གི་བསམ་བློ་མ་གཏོང་བ་རེད་མ་གཏོགས་མིན་ན་རླབས་ཆེན་གྱི་མི་རིགས་དང་། ཁྱེད་ཚོ་དེ་འདྲ་ཆུང་ཆུང་ནས་ཆུ་ནས་དེ་འདྲ་རྐང་གཅིག་མེད་སར་དམག་ནུས་སྐྱེ་ལྡན་གྱི་མི་རིགས་རླབས་ཆེན་ཨེ་རེད། མ་རེད་པ། དཔེར་ན་སྔས་མ་ད་ལྟ་བོད་ཀྱི་ས་ཁུལ་ཡུལ་ཤུལ་ལྟ་བུ་ཡིན་ན་འདྲ། དེ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་རྒྱ་ནག་གཞུང་གི་ཆེས་མཐོའི་དབུ་ཁྲིད་དེ་འདྲས་ཏན་ཏན་ཕེབས་ཡོད་རེད། དེ་ནང་བཞིན་བྱས་ནས་ད་དེ་སྤྱི་བཏང་གི་ཅིག་གི་སྲིད་གཞུང་འགོ་ཁྲིད་ཅིག་གི་སྐད་ཆ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ངས་དྲི་བ་བཏང་ཡ་དེ། ད་བོད་ཀྱི་ས་ཆ་ཅིག་ལ་ཡ་ད་ལྟ་འདི་ནང་བཞིན་དཀའ་ངལ་ཅིག་འཕྲད་པ་ཡིན་ན། རྒྱ་ནག་གི་ཝུ་ཧན་ལྟ་བུ་རྒྱ་ནག་རང་གི་ས་གནས་དེ་འདྲས་ཀྱི་སྐབས་དེ་དུས་དངོས་གནས་དྲང་གནས་ཀྱི་ད་བོད་པས་བྱས་པ་ནང་བཞིན་གྱི་དངུལ་ཡིན་ན་འདྲ། དེ་ནང་བཞིན་གྱི་ཅིག་གི་དབྱར་རྩྭ་དགུན་འབུ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་ཁོ་ཚོའི་ངོས་ནས་ཚུར་རོགས་པ་བྱེད་ཡ་འདྲ་ཅིག་ཡོང་གི་རེད་དྲན་གྱི་འདུག་གདེང་ཚོད་འདྲ་ཅིག་ངས་དེ་ཁྱོན་ནས་ཡོང་གི་མ་རེད། ཁྱོན་ནས་མི་ཡོང་ཟེར་གི་རྒྱུ་མཚན་གསལ་ཐག་ཆོད་དེ་ནས་ཅེ་གི་ས་ཡོམ་རྒྱག་དུས་མི་ཁྲི་ཁ་རུ་དེབ་ཟེར་རྒྱུ་ཉི་མ་གཅིག་ནས་ཤི་སོང་ཟེར་རེད་ད། ས་ཡོམ་རྒྱག་དེ་ལས་གོད་ཆག་ཆེ་ཟིག་ཡོང་ས་མ་རེད། དེང་སང་ཝུ་ཧན་ནང་ཤི་ན་ཟེར་ད་སོང་མ་སོང་རྒྱ་མི་གི་དེ་ནས་སངས་རྒྱས་དགེ་སློང་གང་ཐུབ་མི་100་200་སྐད་ཆ་རེད་བ། ད་ཧ་ལས་ནས་1000་སྐད་ཆ་རེད་བ། དོན་གྱི་དངོས་ཐོག་ཏུ་ད་སངས་རྒྱས་པའི་དངོས་ཡོད་གནས་ཚུལ་ཡིན་མིན་དེ་སྐད་ཆ་ང་ཚོ་ཤེས་གི་མེད། དེ་ཡིན་ན་རྒྱ་ནག་ཁོ་རང་ཚོ་གི་དེ་ནས་གཞུང་འབྲེལ་གི་སངས་རྒྱས་ནང་ཤི་བ་དེ་མི་མང་1000་དེ་འདྲ་གཉིས་ཡིན་སྲིད་མ་དེ་འདྲ་སྐད་ཆ་རེད་བ། མི་ང་ཚོ་ཅེ་གི་ནང་སངས་རྒྱས་དེ་ཉི་མ་གཅིག་རེད་ད། ཉི་མ་གཅིག་དུས་ཚོད་གཅིག་ལ་མི་མང་སྟོང་ཕྲག་ཁ་གྲངས་བསྡད་དེ་ཁོ་ལ་ཤི་སོང་རེད་ད། སྐབས་དེ་དུས་རྒྱ་ནག་སུས་གི་ཞལ་འདེབས་རྒྱབ་པ་ཟེར་རེད། ངས་གོ་མ་མྱོང་རེད་མ་མྱོང་། དེ་མ་ག་དེ་རེད། རྒྱ་ནག་གཞུང་འབྲེལ་གི་ཁོ་རང་ཚོ་གི་དེ་ནི་ཆབ་སྲིད་ཅིག་དགོས་རེད། ད་ང་ཚོ་དེ་ལ་གནས་བབ་གི་སྟེང་ནས་བསམ་བློ་གཏོང་དེ་ནི་ཁོ་རང་ཚོ་གི་སྐབས་དེ་དུས་གི་ནི་ཡིན་ན་ནི་ཡུལ་ཤུལ་ཟེར་ཡ་ད། རྒྱལ་སྤྱིའི་ཐོག་ནས་བོད་པ་ཡིན་དུས་ཚོར་བ་རྣོ་ས་ཟིག་ཆགས་བསྡད་པ་རེད། དེ་ཡིན་ནའང་ལས་བྱེད་ཁོ་རང་ངོ་ན་དམའ་རིམ་གི་ལས་བྱེད་ཟེར་ན་དེ་མཐོ་རིམ་ངོ་མ་མ་རེད་བ། དེ་འདྲའི་ལྟ་འོང་གི་དེ་ལྟ་སྐུ་འུ་ལྡན་གི་དེ་ཚོ་ཁ་ཡོད་ལག་ཡོད་ལས་ཀ་བྱེད་རྒྱུ་མེད་པ། ད་སྐབས་དེ་དུས་ང་ཚོ་མི་སྣ་དེ་དངོས་ཡོད་གནས་སྟངས་ཀྱི་འཚོ་བའི་ཁྲོད་ནས་བསྡད་དེ་མང་པོ་ཞིག་དཀའ་ལས་རྒྱག་ཚེ་འགྲོ་སོང་བཏང་ཚེ་དཔེ་སྐབས་དེ་ནས་གྲྭ་པ་བླ་མ་ཚེ་རེད། དགོན་སྡེ་གྲྭ་ཚང་སྐད་མ་རེད། ད་གྲྭ་པ་བླ་མ་ཁོ་རང་ཚོ་འོ་དེ་འདྲ་བཤད་དགོས། ད་དེ་ནས་དཀའ་ལས་རྒྱག་ཚེ་གྲྭ་པ་བླ་མ་དེ་ནས་མི་སེར་དཀྱུས་མ་དང་གྲྭ་པ་བླ་མ་དཀྱུས་མ་དེ་ཚོ་རེད་མ་གཏོགས་མིན་ན་དེ་ནི་མིང་འཛིན་མཁན་ལོ་རྒྱུས་རང་བཞིན་ལྡན་པའི་དེ་ཚོ་མ་རེད་པ། ང་ཚོ་རེད་དེ་ཅི་ལྟར་ཟེར་རེད། རྒྱ་ནག་གི་སྐབས་དེ་དུས་ས་ཁུལ་ག་འདྲ་ཟིག་ཡིན་ན་དེ་ནས་དེའི་ནང་ནས་སྐབས་དེ་དུས་ཞལ་འདེབས་འདི་འདྲ་དེ་ཡར་ཅེ་གི་རོགས་པ་བྱས་ཟེར་གྱི། སྔར་བཞིན་མཐོང་ཡ་མི་འདུག་དེ་ངས་མ་འོངས་པ་ནས་ཛ་དྲག་གི་དཀའ་ངལ་བོད་པའི་ནང་གང་ནས་འཕྲད་པ་ཡིན་ན་རྒྱ་ནག་གི་བཟོ་མ་རེད་བསམ་གི་འདུག་མ་རེད། ཡིད་ཆེས་གང་བྱེད་བཤད་ཐུབ་ས་མ་རེད། དེ་ནས་དཔེར་ན་ཆ་བཞག་པ་ཡིན་ན་ད་བོད་ཀྱི་ས་ཁུལ་ཁ་ཤས་ལ་ད་ལྟ་ན་ཚ་དེ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་དེ་གལ་སྲིད་མང་རུ་མ་ཆགས་ཉེན་ཁ་མེད་པ་རེད་བ། དེ་ཡིན་ཙང་ས་གནས་ཀྱི་རྒྱ་ནག་གི་ད་གང་ལྟར་ཅིག་རྒྱ་ནག་གི་མི་ལ་ཡང་ཡིད་ཆེས་མེད་པ་དང་རྒྱ་ནག་གཞུང་ལ་ཡིད་ཆེས་མེད་པ་དེ་ཧ་ལམ་ད་མི་ཚང་མ་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་སྐབས་དེ་དུས་ནང་ཡིན་པ་ཡིན་ན་ད་བོད་པའི་ས་གནས་ལ་ཡ་ད་མི་སྡེ་ཁག་ག་འདྲ་ཅིག་གི་འགན་འཁུར་དགོས་རེད་དྲན་འདུག་ཨོ་ད་སོང་དེ་ཁ་སང་དེ་རིང་གི་གནས་སྟངས་རང་བཞིན་དེ་ན་ང་ཚོ་དེ་རིང་བོད་པའི་ནང་དེ་ནི་བོད་པའི་ནང་ལ་ཡིན་ན་འདྲ་ལ་ཅིག་ད་རེས་གནས་སྟངས་ཚབས་ཆེ་ཤོས་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རེད་འདུག་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ས་གནས་མང་པོ་རང་གི་དེ་ནི་འགན་འཁུར། ད་དེ་ནི་དཔེར་ན་ད་རེས་ཏོག་དབྱིབས་ནད་དེ་ད་རེས་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རེད། ཚབས་ཆེ་ཆུང་ང་སོང་དེ་ཡོངས་གྲགས་ཀྱི་གོ་བདེ་གི་དེ་མ་གཏོགས་གཞན་པ་མི་སེར་ཟིག་ད་ཧ་གོ་མ་རེད། དེ་ཡིན་ནའང་སྐབས་དེ་དུས་ཀྱི་ལྟད་མོ་ལ་དངོས་པོ་གནས་སྟངས་སྒོ་ནས་འཚོ་བའི་ཁྲོད་ནས་དེ་ལས་ལག་ལེན་བསྟར་རྒྱུ་དེ་གི་ཡང་ད་རེས་དེ་ནི་གྲྭ་པ་བླ་མ་དཀྱུས་མ་དེ་ཚོ་གི་དེ་ནི་ཁ་ཤས་ད་འདྲ་མི་འདྲ་ཁོ་རང་ཚོ་གི་ད་ནི་ཁ་ཡོད་ལག་གི་ཕན་ཐོགས་ཟེར་གི་ལས་ཀ་ག་རེ་བྱེད་རྒྱུ་ནི་ཁོ་རང་ཚོ་དེ་བྱེད། དེ་ནི་ད་སོ་སྔོན་འགོག་གི་དེ་ནི་མི་ལ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད། ད་ཁ་ཤས་རྒྱག་དགོས་རེད་ཟེར་མཁན་འདུག་ལ་ཤས་ཁ་ཤས་རྒྱག་དགོས་མ་རེད་ཟེར་མཁན། རྒྱལ་སྤྱིའི་འཕྲོད་བསྟེན་ཚད་ལྡན་གི་འཕྲོད་བསྟེན་གི་མི་ལ་དེ་འགྲེལ་བཤད་རྒྱག་མཁན་དེ་ཚོ་གི་ལབ་འདུག་ནད་པ་ཡིན་ན་ཁ་ཤས་རྒྱག་དགོས་རེད། ནད་པ་མ་ཡིན་ན་ཁབ་རྒྱག་དགོས་མ་རེད་ཟེར་དེ་འདྲས་འདུག་ད་དེ་ནས་ནང་ནས་དེ་འདྲས་ལ་ཅིག་ཡང་དེ་འདྲས་ཁ་སྐད་རྒྱག་དགོས་རེད་མ་དགོས་རེད་ཟེར་འོང་དེ་འདྲས་ཟེར་ད་སྔོན་འགོག་བྱ་བ་ལ་དེ་ནས་གང་ལྟར་འབད་བརྩོན་བྱས་བསྡད་མཁན་ཚེ་ས་གནས་རང་གི་མི་མང་དཀྱུས་མ་ཟེར་ལས་མ་གཏོང་གི་རེད། འོང་དེ་ནས་ཡང་རྒྱ་ནག་གི་དེ་ནས་འཆར་གཞི་ལྡན་པའི་སྒོ་ནས་ང་ཚོ་དེ་ནས་བོད་པའི་ས་ཁུལ་ལ་དེ་འདྲས་བྱས་བསྡད་ཡ་ཟེར་ཆེ་གོ་ཡ་རེད་ཡ་ཟེར་ཆི་མི་འདུག་ལགས་སོ་ཐུགས་རྗེ་གནང་། དེ་ནས་ཨེམ་ཆི་ལགས་ལ་ཡ་ད་ལྟ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་གིན་སྤྱིར་བཏང་ད་ལྟ་འདི་འདུག་སྤྱིར་བཏང་དཔེར་ན་ད་ལན་གྱི་ན་ཚ་འདྲ་ཆ་བཞག་པ་ཡིན་ན་དབྱིན་ཇི་ནང་ལ་ད་ནི་ཨིམ་ཡུན་སིས་ཊེམ་ཟེར་ཡ་དེ། ད་ལྟ་ང་ཚོ་ཨེམ་ཆི་ལགས་གསུངས་པ་ནང་བཞིན་གཟུགས་པོ་སྲུང་ཤུགས་ཡག་པོ་ཡོད་པ་ཡིན་ན་ལགས་སོ། གསོ་བ་བྱེད་རོགས། དེ་ཡིན་དུས་ད་ལྟ་ཐང་དེ་ཞེ་པོ་ཅིག་མཆོད་པ་ཡིན་ན་ཡང་དེ་གི་ཕན་ཐོགས་ཡོད་རེད་གསུང་གི་ཡོད་རེད་བ། ལགས་རེད་ལགས། དེ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་དཔེར་ན་ད་ལན་ཨེམ་ཆི་ལགས་ལ་ཡ་ཅིག་དམིགས་བསལ་གྱི་སྡིངས་ཆ་འདི་བརྒྱུད་པའི་ཐོག་ནས། ཏོག་དབྱིབས་ཀྱི་ནད་དུག་ལ་ཡང་ཅིག་ཞེད་སྣང་གནང་བསྡད་མཁན་མང་པོ་ཅིག་ཡོད་རེད། འདི་ཉེན་ཁ་ཆེན་པོ་རེད། ན་བསྡད་མཁན་ཡང་མང་པོ་ཅིག་ཡོད་རེད། དེ་ཚང་མ་ལ་དམིགས་བསལ་གྱི་ཅིག་གསུང་ཡ་ཡོད་ན། ད་ང་རང་ཚོ་ཁ་སོ་རེད། བོད་པ་ལུང་པ་མང་པོ་ཅིག་ལ་ཡོད་རེད། ཨ་ནི་ནད་འདི་ད་ལྟ་ཏོག་དབྱིབས་ནད་དུག་འདི་ལུང་པ་མང་པོ་ཅིག་ལ་ཡ་ད་ཁ་སོ་རེད་ཁྱབ་སོང་འདུག་བ། ཡིན་དུས་ད་ནི་གལ་སྲིད་རིན་ཆེན་མང་སྦྱོར་ཡོད་པ་ཡིན་ན་རེད། མང་སྦྱོར་བྱས་ན་མང་སྦྱོར་དེ་དུག་གི་རིགས་སུ་གྱུར་པ་ཚང་མ་ལས་ཞེ་པོ་ཅིག་ཕན་པོ་ཡོད་རེད། དཔེར་ན་སྦྱར་དུག་སྐྱུར་དུག་རང་བཞིན་ངོས་ཀྱི་དུག་ཟེར་ནས་ཡོད་རེད། རེད་བ། མཐོང་བའི་དུག་དང་རེག་པ་ཉི་ཚེའི་དུག་ཟེར་ནས་ད་དུག་གི་རིགས་སུ་གྱུར་པ་ཐམས་ཅད་ལ་ཡང་ཁོ་ཡག་པོ་ཡོད་སྲིད་ཡོད་རེད། ད་ག་ནས་ཚ་བ་ཡོད་རེད་བ། ཚ་བ་རྙིང་པ་དང་ཚ་བ་གབ་བསྡད་པ་ལ་སོགས་པ་དེ་ཚོ་ད་ནད་གཏིང་ནས་འདོན་གྱི་རེད་ཟེར་ཡོད་རེད། ཁོ་ག་སོ་རེད་སྨན་དེ་ཡག་པོ་ཞིག་བཏང་བ་ཡིན་ན། ཡིན་དུས་ག་ནས་ཁོ་ཞེ་པོ་ཅིག་ཕན་པོ་ཡོད་རེད། ད་ཅི་ངས་གོང་ལ་ཡ་ད་ལྟ་བོ་པཱལ་དང་ད་ལྟ་ཨུ་རུ་སུ། ད་དེ་དུས་ཨུ་རུ་སུ་ཟེར་གྱི་རེད་བ། ད་ལྟ་དེ་དུས་ག་ནས་ཡུཀ་རེན་ཁུལ་རེད་དོ་ཅི་ལ་དགོས་ཟེར། དེ་ལ་ཡ་དུག་རླངས་ཐག་ཆོད་ཀྱི་དཀའ་ངལ་འཕྲད་དུས་ག་ནས་མང་སྦྱོར་ཟེར་ནས་ཁོ་ཕན་སྐྱེད་ག་སོ་རེད་ད་རྔོ་ཐོགས་པ་ཟེར་གྱི་རེད་བ། དེ་བྱུང་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་ལྟ་སྨན་རྩིས་ཁང་གི་རིམས་སྲུང་རིལ་བུ་བོད་ནས་ཡིན་ན་ད་ལྟ་བོད་ནས་ཡང་རིམས་སྲུང་རིལ་བུ་བཟོས་ཀྱི་མི་མང་མང་ཚོགས་ལ་བཀྲམ་ནས་ཡོད་ས་རེད། འོ་འདི་སྐེ་ལ་བཏགས་བྱས་ནས། ཨ་ནི་ཁོ་སྔ་དགོང་ད་ལྟ་ཕྱི་ལོགས་འགྲོ་དུས་ཀ་ནས་སྣ་ལ་བདུག་པ་ཡིན་ན། ད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཕྱི་མ་འཇུག་གི་ནང་ལ་ཡ། ཨ་ནི་རིམས་ནད་རེད་བ། བསྐལ་པའི་གི་མེ་འབར་བ་ལྟ་བུ་ཞེ་པོ་ཅིག་འབར་བ་ཡིན་ན་ཡང་། རང་གི་ལུས་དེ་རྡོ་རྗེ་དང་འདྲ་བ་ཡིན་པས་ཅིས་མི་ཚུགས། གནོད་སྐྱེལ་ཐུབ་མ་རེད་ཟེར་བ་རེད། གནོད་གི་མ་རེད། རེད་བ། ད་ཡིན་ནའི་ངས་ཁོ་རིམས་སྲུང་རིལ་བུ་ཡོད་གནོད་གི་མ་རེད་ཟེར་གྱི་སོ་སོ་གི་ག་སོ་རེད། གཟབ་གཟབ་མ་བྱས་ན་ཡང་ཡོང་སྲིད་ཀྱི་རེད་བ། རེད་བ། ད་དེ་དེང་སང་འཛམ་གླིང་ཆ་ཡིན་གྱི་གསུངས་སོ། ཁ་ཤས་ཀྱིས་ཁ་ལུད་དེ་ཚོ་ཕ་གིར་གཅིག་ཆུ་བོ་གཅིག་བྱས་ཀྱི་ནས། ད་རྐང་དུ་ནས་ནད་དེ་གཞན་དག་ལ་འགོ་ཡས་ཆེད་དུ་ད་བསམ་པ་ནག་པོ་ལས་ཀ་བྱེད་དེ་ཡོད་རེད་བ། དེ་ཚོ་ཡག་པོ་མ་རེད། ད་གང་ཡིན་ཟེར་ན་ཁོ་ལས་རྒྱུ་དེ་ཁོ་བླང་དོར་སྒོམ་མ་ཤེས་ཀྱི་ད་དེ་ཡི་ཁྱེར་དེ་ཡོད་རེད་བ། ཡིན་དུས་ག་ནས་དེ་ནས་ད་ལྟ་ཁྱེད་ཀྱི་སྟེང་མ་ལ་གཅིག་སྐད་ཆ་དྲིས་སོང་། དུས་ཀྱི་རིམས་ཆམ། ཆམ་རིམས་ཡོད་རེད་བ། དཔེར་ན་དཔྱིད་ཀ་དང་སྟོན་ཀ་ད་འདུག་བ་ལ་ཡིན་ན་ཁོ་ཚོ་ག་སོ་རེད། སི་པི་རིང་ཕོལ་ལབ་ཀྱི་འདུག་བ། སྟོན་ཀ་ལ་ཡ། དེ་འདྲའི་ཁ་ཐུག་ལ་ཡ། ད་ཐང་ཡོད་པ་ཡིན་ན་ཐང་བསྟེན་དང་དེ་སྔོན་འགོག་ཐུབ་ཀྱི་རེད། ཡང་ཁ་ཅིག་རྟག་པར་རྟག་པར་ན་དེ་ངས་དེ་དེའི་སྔོན་ལ་ཡ་ཆམ་རིམས་ཀྱི་ན་ཚ་བྱུང་རྗེས་ཁོ་སྨན་བཅོས་ཡག་པོ་མ་བྱུང་བ་ཡིན་དུས་ཀ་ནི། ད་ནད་ཀྱི་གཏིང་ཐོན་ཡོང་མ་རེད་བ། ཡིན་དུས་ཀ་ནི་ཁོ་ཡང་བསྐྱར་ལོག་རྗེས་ཀྱི་ན་ཡོང་གི་འདུག་བ། ཨ་ནི་ཁོ་རང་ལ་བབས་པའི་སྨན་བསྟེན། ད་ལྟ་མཇུག་དེ་ད་ཕལ་ཆེར་ད་ལྟ་བོད་ནས་ཡང་ངས་དེའི་གོང་དུ་ཞུ་བ་ནང་བཞིན་སྨན་གསུམ་གྱི་ཁོ་ཚོ་ག་སོ་དེབ་སྐྱེལ་ད་ད་ལྟ་ང་རང་ཚོ་རྒྱ་གར་ནས་དེབ་སྐྱེལ་བཟོ་ཡི་འདུག་བ། བྱས་རྗེས་ནས་ཁོ་ལ་ཨང་རྟགས་ཐོབ་བཞག་ཨ་ནི་ཁོ་འབད་བརྩོན་བྱེད་མཁན་དེ་མི་ད་ངས་ད་ལྟ་གོ་བསྡད་ཀྱི་དེ་མི་གསུམ་ལ་ཅི་ཐུབ་དེ་གཅིག་ཞུ་གི་ཡིན། ཁྱེད་ཚོ་ཁོ་རང་ཚོ་ལ་བཀྲ་ཤིས་བདེ་ལེགས་ཅེས་ཡག་པོ་བྱུང་ཤག་ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་ག་སོ་རེད། ད་སྨན་པའི་བྱ་བ་གནང་གི་ཡོད་རེད། ཨ་ནི་མུ་མཐུད་བྱས་ནས། སྨན་པ་ཟེར་དེ་རྩ་ཆེན་པོ་རེད། ཡིན་དུས་ཀ་ནི་མི་མང་ལ་ཕན་པའི་བྱ་བ་བྱེད་མཁན་ཡིན་དུས་ཀ་ནི་མུ་མཐུད་ནས་ཕྱག་ལས་ག་སོ་རེད། ཧུར་ཐག་པ་དང་གནང་རོགས་བྱེད། ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་འདོད་བྱུང་། ད་དེ་ད་ལྟ་ངས་དེ་ཐོག་ཡས་དེ་ལ་ཡ། བོད་ལྗོངས་སྨན་རྩིས་ཁང་གི་རྩོམ་མཁན་རྩོམ་སྒྲིག་པ་བུ་ཆུང་ཚེ་རིང་ཟེར་གྱི་འདུག་ཨ་ནི་ཁོང་གི་རྩོམ་སྒྲིག་ལས་རོགས་གནང་མཁན་དེ་ལ་ཡ་ལག་བསྟར་རྩོམ་སྒྲིག་པ་ཚེ་རིང་བདེ་སྐྱིད་དང་གསེར་འོད་སྐྱབས་ཟེར། འོན་དེ་ནས་སྨན་གསུམ་གྱི་ཁོང་ཚོ་གི་ག་སོ་རེ་སྙན་ཞུ་རྒྱབ་བྱས་ནས་དེ་ལ་ཡ་ཁོ་ཨང་རྟགས་ཐོབ་པ་ཡིན་གསུངས། དེ་ལྟར་ད་བར་དཔེ་སྐྲུན་བྱས་ནས་ཁོ་ཨང་ཀི་རེ་ཀྱི་ར་གི་ཟོར་བ་དེ། སྨན་གསུམ་དེ་ནག་པོ་དགུ་སྦྱོར། ཨ་ནི་མང་སྦྱོར། ཕུ་ནག་པོ་དང་ཟེར་གྱི་ཡོད་རེད། འོ་འདི་གསུམ་རེད་ཤག་ཨ་ནི་ད་ལྟ་དེ་ཡང་ད་ལྟ་ཏོག་དབྱིབས་ནད་དུག་བྱུང་བ་དང་ཁ་ཐུག་དང་བྱས་ནས་ཁོ་རང་ཚོ་སྙན་ཞུ་རྒྱབ་བྱས་དེ་ལེགས་གྲུབ་བྱུང་ཡོད་རེད་ཤག་ཡིན་དུས་ཀ་ནས་ཁྱེད་རང་ཚོ་ཕྱག་ལས་ཡག་པོ་གནང་ཤག་ཨ་ནི་ཐུགས་རྗེ་ཆེ། ཡིན་དུས་བོད་ལ་ཡ་ད་ག་སོ་རེད། མདོ་དབུས་ཁམས་གསུམ་ཚང་མ་ལ་ཨེམ་ཆི་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད་འདུག་མུ་མཐུད་དུ་ལས་ཀ་ཡག་པོ་གནང་རོགས་བྱེད། ཨ་ནི་ཁྱེད་རང་ཚོ་ལ་ཡ་བསྔགས་བརྗོད་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་དེ་ད་ལྟ་ཅིག་གི་ཏོག་དབྱིབས་ཀྱི་ནད་དུག་འདི། ཏོག་དབྱིབས་ཀྱི་ནད་དུག་འདི་དང་འབྲེལ་བའི་ཐོག་ནས་ཡང་ཁྱེད་རང་ལ་ཡང་ཅིག་དམིགས་བསལ་གྱི་འདི་སྒང་ལ་ཅིག་གསུང་ཡ་འདྲ་བོ་ཞིག་ཡོད་ན། དེང་སང་བོད་ཀྱི་ནང་རེ་ཅིག་བཏང་ནས་དེ་ དང་གང་ཟག་སྒེར་བ་བླ་མ་གྲྭ་པ་ཟེར་གྱི་མི་འདུག་དེ་ནས་སློབ་གྲྭ་ཟེར་གྱི་མི་འདུག་རང་རང་སོ་སོ་གི་ད་ནི་མི་ནི་ཆོས་ཚིག་གི་ད་ཚིག་མི་ལ་དེ་ནས་མང་ཚོགས་ནང་ལ་དེ་ནས་སྔོན་འགོག་གི་བྱ་བ་ལ་དེ་ནས་དྲིལ་སྒྲོག་ཧ་ལས་པ་ཤུགས་ཆེན་པོ། དེ་ནས་ཁ་ཡོད་ལག་ཡོད་ཀྱི་དེ་ནས་ས་གནས་ས་ཐོག་ལ་དེ་ནས་མི་གཅིག་རེ་མ་གཏོགས་གོ་བསྡུར་སྤྲད་མ་ཐུབ་ནས་མི་དེ་བཤད་བསྡད་ཀྱི་འདུག་ད་སོགས་དཔེ་མ་སྲིད་ཟིག་དེ་ནས་ད་ལྟ་འདྲ་ཅིག་ཁ་ཡོད་ལག་ཡོད་ཕན་ཐོགས་ཅིག་གི་ལས་ཀ་རེད། ཐུགས་རྗེ་ཆེ་ཞེས་པ་ཟེར་དེ་མ་གཏོགས་དེ་ཞེས་པ་ཟེར་ན་དེ་བཤད་ཡག་ཅིག་མི་འདུག་ལགས་སོ། ཐུགས་རྗེ་གནང་། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་ཐོག་ནས་ཨེམ་ཆི་ལགས་དང་དེ་ནང་བཞིན་གྱི་སྤྱི་ཚོགས་དཔྱད་བརྗོད་པ་ཁོང་རྣམ་པ་གཉིས་གདན་འདྲེན་ཞུས་པའི་ཐོག་ནས་ང་ཚོ་དེ་ལ་བགྲོ་གླེང་ཞུས་པ་རེད། དེ་ཡིན་དུས་ངེད་ཀྱི་བགྲོ་གླེང་གསན་གཟིགས་གནང་མཁན་ཡོངས་རྫོགས་ཚབ་ཞུས་བྱས་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། གནམ་འོག་གི་གསར་འགྱུར་ཚན་པའི་ཐེངས་འདིའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།